བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ང་ཚོ་གི་ཨ་ནི་རྟོགས་བརྗོད་ལབ་ཀྱི་ཚིག་འདིའི་ཁྲོད་ནས་ད་ཏོག་ཙམ་དོགས་གཅོད་འདྲ་པོ་བྱས་པ་རེད། དེ་ནས་ད་ཤོ་ལོ་ཀ་དང་པོ་སྤྱིར་བཏང་ད་རྟོགས་བརྗོད་དཔག་བསམ་འཁྲི་ཤིང་འདི་གཙོ་བོ་སྤྱིར་བཏང་རྟོགས་བརྗོད་འདི་རྟོགས་བརྗོད་ལབ་ཀྱི་ཚིག་གི་འགྲེལ་བཤད་འདི་ཞུས་ཚར་བ་རེད་བ་ལ། ཡིན་ན་ཡང་ད་ནམ་རྒྱུན་ང་ཚོས་ཀྱི་ཨ་ནི་དཔེ་ཆ་ནང་ལོགས་ལ་ད་དམིགས་བསལ་གྱི་བཀའ་ནང་ལོགས་ལ་རྟོགས་བརྗོད་ཀྱི་དགོས་པ་གཙོ་བོ་འདི་ད་ཨ་ནི་སྐྱེ་བ་སྔ་ཕྱི་དང་ལས་འབྲས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། མཉམ་དུ་ཨ་ནི་བྱང་ཆུབ་སེམས་དཔའ་ལ་སོགས་པ་ད་སྐྱེས་བུ་དམ་པ་དེ་ཚོ་གི་ད་མཛད་པ་ཐུན་མོང་མ་ཡིན་པ་དེ་ཚོ་བཤད་ཡས་འདི་རྟོགས་བརྗོད་ཀྱི་ཨ་ནི་དགོས་པ་རུ་ཆགས་ཀྱི་འདུག་ལ། དེ་ནས་གཅིག་ནམ་རྒྱུན་ད་ཁོ་སྙན་ངག་དང་དེ་ཚོ་གི་ལམ་ནས་ཨ་ནི་སྤྱིར་བཏང་ད་སྙན་ངག་ནམ་རྒྱུན་ད་འཛམ་བུ་གླིང་ནང་ལོགས་ལ་རྩོམ་རིག་འཛམ་བུ་གླིང་ནང་ལོགས་ལ་ད་གཅིག་སྒྲུང་འདི་ད་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྒྲུང་འདི། གལ་སྲིད་འཛམ་བུ་གླིང་གི་ཨ་ནི་སི་ཝི་ལའི་ཟེ་ཤན་ཨ་ནི་མི་རིགས་གང་ཞིག་ལ་སྒྲུང་མེད་ན་ད་དེ་འཛམ་བུ་གླིང་གི་མི་ནང་ལ་ད་དེ་ནང་ལ་ད་འདི་ལ་ད་ལྟ་ས་ཁོ་ན་ཡོད་མ་རེད། ད་འཛམ་བུ་གླིང་ཤར་ལྷོ་ནུབ་བྱང་ག་པར་འགྲོ་ནའི་ད་གདོད་མའི་གི་སྒྲུང་གཏམ་ལ་སོགས་དཔེ་མང་པོ་ཡོད་རེད། ད་འདི་ནང་བཞིན་ད་ནང་ངས་ལྟ་ན་ད་རྒྱ་གར་གྱི་རྩོམ་རིག་ལོ་རྒྱུས་ལ་ཆ་མཚོན་པ་ཡིན་ན་ནང་པ་འདི་གི་རྩོམ་རིག་ལོ་རྒྱུས་ལ་དཔེ་འགྱུར་བ་ཆེན་པོ་བཏང་རེད་བསམ་གྱི་འདུག་ད་ད་ལྟ་ནམ་རྒྱུན་རྒྱ་གར་ནང་ལ་ཅིག་ནི་ཏི་ཤ་ཏ་དགོངས་དག་དཔེར་ན་པཉ་ཙ་ཏནྟྲ་ལ་སོགས་པ་ད་དེ་འདྲའི་སྒྲུང་མང་པོ་ཞིག་ཡོད་རེད། འདི་གི་སྒྲུང་དུ་ཚང་མ་གལ་སྲིད་ང་ཚོས་ཀྱི་དཔྱད་པ་བཏང་ན་ཚང་མ་ང་ཚོས་ཀྱི་འདུལ་བ་ནང་ལོགས་ལ་རག་གི་རེད། ཐ་ན་ང་ཚོས་ཀྱི་དཔེར་ན་ཅིག་གི་ནམ་རྒྱུན་ང་ཚོ་ཡོངས་གྲགས་ཡིན་བསྡད་པ་དཔེར་ན་ཅིག་གི་བྱ་དེ་ཚོ་མང་པོ་ཞིག་མཉམ་དུ་འཛོམས་ནས་ནི་མཉམ་དུ་ཁོང་ཚོ་ཚང་མ་གཅིག་སྒྲིལ་ཡོད་པ་ཡིན་ཙང་ཨ་ནི་རྔོན་པ་དེ་ཚོ་གི་འཛོམས་དུས་ཙམ་པ་ལ་ཁོང་ཚོ་ཨ་ནི་འཕུར་ནས་འགྲོ་ཡ་གི་སྒྲུང་དེ་ཚོ་ཡང་ཨ་ནི་འདུལ་བ་ནང་ལོགས་ལ་ཡོད་བསྡད་པ་ཞིག་ཆགས་བསྡད་ཡོད་རེད། ད་དེ་ག་ཞིག་གི་ད་གལ་ཆེན་པོ་ཆགས་བསྡད་རེད། དེ་འདི་ཙང་ད་ནང་པ་འདི་ག་རེ་བྱས་གལ་ཆེན་པོ་ཆགས་ན་གལ་ཆེན་པོ་ཆགས་ཡོད་ལབ་ན་ད་ནང་པ་འདི་ད་ལོ་རྒྱུས་ཀྱི་ཐོག་ནས་ད་ནི་རྒྱ་གར་གྱི་ལོ་རྒྱུས་ཁ་ཕྱོགས་ཚང་མ་འགྱུར་བ་བཏང་མཁན་འདི་ནང་པ་ཆགས་བསྡད་ཡོད་ར། རྒྱ་གར་ལ་ངོ་མ་གཅིག་ད་ནང་པ་འདི་ཆགས་བསྡད་ཡོད་ན་མེད་ན། ཁོ་རྩོམ་རིག་གི་ངོས་ནས་བསམ་བློ་བཏང་ན་འདྲ་འདུག་ད་ཐ་ན་ང་ཚོ་གི་ལེགས་བཤད་ཀྱི་རྩོམ་རིག་ལེགས་བཤད་ཀྱི་རྩོམ་རིག་ལ་ཆ་མཚོན་པ་ཡིན་ན་ད་ལྟ་ང་ཚོ་གི་ཅིག་ཨ་ནི་ཅཱ་ཎ་ཀྱ་གི་ནི་ཏི་ཤཱསྟྲ་ལབ་ཡ་འདྲ་བོ་དང་ནི་ཏི་ཤཱསྟྲ་མང་པོ་ཞིག་ཡོད་ར། ད་ནང་པའི་གི་སློབ་དཔོན་དེ་ཚོ་གི་དཔེར་ན་ཅིག་འདུལ་བ་ནང་ལོགས་ཁོ་ན་ནས་རྦད་དེ་ཁོ་ན་ནམ་རྒྱུན་ང་ཚོ་ཡོངས་གྲགས་ཡིན་པའི་གི་ཨ་ནི་འདི་འདྲའི་ཅིག་ལེགས་བཤད་ཀྱི་ཚིག་འདི་འདྲའི་མང་པོ་ཞིག་ད་ཕྱོགས་བསྡུ་ད་ཕྱིས་སུ་ད་མིང་ད་རྗེས་མ་རྗེས་མ་ད་མིང་འདི་མི་གཞན་པ་ཁྱེར་རེད་དེ་ད་དང་པོ་ད་རྙིང་ཤོས་འདི་ད་ང་ཚོ་གི་བཙལ་དེ་གལ་ཆེན་པོ་ཆགས་བསྡད་ཡོད་ར་ལ། དེ་ག་ནང་བཞིན་དཔེར་ན་ད་ཅིག་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་ལེགས་བཤད་ཀྱི་དེ་འདྲ་བརྩམས་བཞག་པ་ལ་སོགས་པ་ད་འདི་ཡིན་ཙང་ད་ནང་པ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་མཉམ་དུ་ད་ང་ཚོ་གི་ཨ་ནི་སྐྱེས་རབས་དང་དེ་ཚོ་སྐྱེས་རབས་དང་དེ་ཚོ་ལ་ཆ་མཚོན་པ་ཡིན་ན་ཅིག་སངས་རྒྱས་ཀྱི་ཨ་ནི་མཛད་རྣམ་མཉམ་དུ་ག་རེ་ག་རེ་གསུངས་ཡོད་ལབ་ན་ད་གཙོ་བོ་དེ་ནང་ཆོས་དེ་མི་ལ་ཨ་ནི་ངོ་སྤྲོད་བྱེད་ཡ་གི་ཆེད་དུ་ད་ཅིག་ཐབས་ལམ་ཡག་ཤོས་དེ་སྙན་ངག་ཡིན་ལབ་ནས་ཨ་ནི་འདི་སློབ་དཔོན་ཨ་ཤོ་གྷོཤ་ཁོ་རང་གིས་ཕལ་ཆེར་སོའུ་དར་ནནྡ་ནང་ལ་གསུངས་བཞག་ཡོད་རེད། ཚིག་འདི་ངས་ཏག་ཏག་དྲན་མ་སོང་ར། འདི་ནང་བཞིན་འདི་ཡིན་ཙང་དཔེ་གལ་ཆེན་པོ་རེད། ད་འདི་ནང་བཞིན་དཔེར་ན་ད་རྟོགས་བརྗོད་དཔག་བསམ་འཁྲི་ཤིང་འདྲ་བོ་ཆ་མཚོན་པ་ཡིན་ན་ད་རྟོགས་བརྗོད་དཔག་བསམ་འཁྲི་ཤིང་ནང་ལོགས་ནས་ཨ་ནི་འོག་ལ་ཅིག་གསུང་གི་རེད། ཅིག་ཨ་ནི་ཅིག་གལ་སྲིད་ཚིག་སྦྱོར་ལ་སོགས་པ་ཡག་པོ་མེད་པ་ཡིན་ན་ཨ་ནི་བཤད་མཁན་གྱིས་གང་དང་གང་བཤད་པ་འདི་ཚང་མ་ད་ནེ་ཙོ་གི་ལག་པ་དང་གཅིག་པ་རེད་ལ་སོགས་པ་ད་འདི་འདྲ་གི་ངོས་ནས་ད་རྟོགས་བརྗོད་འདི་ཨ་ནི་རྩོམ་རིག་གི་ངོས་ནས་ཆ་མཚོན་པ་ཡིན་ན་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་རེད། ཨ་ནི་འདི་ནས་འཕྲོས་ནས་ཡང་ངས་ད་དེབ་ཞེ་དྲག་ཀློག་ཡ་ད་རག་མ་སོང་ར། ཨ་ནི་དེ་ག་ཁ་ཡ་ཡ་འདྲ་ད་དུས་ཙམ་པ་ལ་དཔེར་ན་ང་ཚོས་ཀྱི་ད་ལྟ་མདོ་སྡེ་པ་མདོ་སྡེ་གི་ཕྱོགས་མཐུན་པ་བཤད་མཁན་ཚོ་ལ་མདོ་སྡེ་པ་ལབ་ཀྱི་ཡོད་པ་ནང་བཞིན་ཨ་ནི་རྟོགས་བརྗོད་འདི་རྦད་ཁོ་རང་གནའ་སྔ་ཕལ་ཆེར་ཨིན་འགྲོ་ཡོད་པ་ད་མཁས་པ་ཚོ་གི་ཚོགས་པ་རྒྱག་པ་ད་རྦད་མཁས་པ་འགའ་ཤས་ཨ་ནི་རྟོགས་བརྗོད་གཅིག་པོ་བཤད་ནས་བསྡད་མཁན་དེ་འདྲའི་མཁས་པ་ཡོད་པ་ད་འདི་ཚོགས་པ་རྒྱག་པ་རེད། ག་རེ་བྱས་ལབ་ན་རེད་ལབ་ན་ཨ་ནི་འདི་ནང་ལ་ཚིག་ཨ་ནི་ཨ་བ་དྷཱ་ན་ཀོ་བི་ཏ་ལབ་ཚིག་བྱུང་ཚིག་དེ་ལས་གོ་རེད། དཔེར་ན་ད་སྔ་མ་མདོ་སྡེ་འཛིན་པ་མ་མོ་འཛིན་པ་ལབ་ཡོད་པ་ནང་བཞིན་ཨ་ནི་རྟོགས་བརྗོད་འཛིན་པ་ད་རྟོགས་བརྗོད་སྨྲ་བ་དེ་འདྲའི་གི་ཚིག་ཡོད་པ། རྟོགས་བརྗོད་དེ་སྤྱིར་བཏང་རྟོགས་བརྗོད་དེ་ད་ཁོ་གསུང་རབ་ཡན་ལག་12་ནང་ལ་དཔེ་གལ་ཆེན་པོ་ཆགས་འདུག་ར། འདི་འདྲ་ཞིག་ད་ཚོགས་པ་བརྒྱབ་འདུག་ཕལ་ཆེར་ཡིན་གྱི་རེད་བསམ་གྱི་འདུག་ར། དེ་འདྲ་ཏན་ཏན་ཡོང་ས་རེད་བསམ་གྱི་འདུག་སྤྱིར་བཏང་ད་རྟོགས་བརྗོད་དཔག་བསམ་འཁྲི་ཤིང་འདྲ་བོ་ཆ་མཚོན་པ་ཡིན་ན་རྟོགས་བརྗོད་དཔག་བསམ་འཁྲི་ཤིང་ནང་ལ་ད་རྟོགས་བརྗོད་ད་བརྒྱ་དང་ཕལ་ཆེར་བདུན་བརྒྱད་ཅིག་ཡོད་ར། ཨ་ནི་འདི་ནང་བཞིན་ད་འདི་གི་ཁུངས་འདུག་ཚང་མ་ད་ཡ་བཙལ་ག་འགྲོ་ན་ད་ང་ཚོ་གི་ད་རེ་རེ་ནས་ད་ཞེ་པོ་ད་འདི་ཁོ་ཉམས་ཞིབ་ཀྱི་ལས་ཀ་འདྲ་བོ་ཆགས་བསྡད་ཡོད་ར། ཨ་ནི་དེ་ག་དཔེ་ཁྲིད་འདྲ་བོ་ཅིག་གི་གླ་ཁྱེར་ཁོ་ན་ཡོད་མ་རེད། ད་འདི་ཁོ་རང་ལ་རྦད་ཞེ་པོ་ཅིག་དུས་ཚོད་བཏང་ན་མ་གཞི་ཡོང་ཡ་ཡོད་མ་རེད། ད་ངེད་ཀྱིས་ད་ད་ལྟ་ཨ་ནི་བོད་སྐད་ཀྱི་འགྱུར་ག་འདྲ་ཡོད་པ་དང་ཨ་ནི་རྟོགས་བརྗོད་ཀྱི་ད་ཚིག་གི་དོན་དག་ཙམ་ལབ་པ་ཙམ་མ་གཏོགས་འདི་ལས་ཞེ་པོ་ཅིག་ཡ་དམིགས་བསལ་གྱི་ངེད་ཀྱིས་ཨ་ནི་རྒྱ་སྐད་ནས་ཕལ་ཆེར་ལབ་ཐུབ་ཀྱི་མ་རེད་བསམ་གྱི་འདུག་ར། གཅིག་བྱས། ཨ་ནི་དེ་ཡང་ཅིག་ད་ཁ་སང་ཞེ་དྲག་གྲ་སྒྲིག་པོ་བྱུང་ཡོད་མ་རེད། ད་ལྟ་ཡང་གྲ་སྒྲིག་པོ་བྱུང་ཡོད་མ་རེད། ད་ངེད་ཀྱིས་ད་དེ་ཡང་ཅིག་དཔེར་ན་སློབ་དཔོན་རྒྱལ་བའི་དབང་པོ། ད་རྒྱལ་བའི་དབང་པོ་ད་ལེགས་སྦྱར་སྐད་ལ་བྱེ་མེན་དྲ། ད་བྱེ་མ་འདི་བོད་སྐད་ལ་རྒྱལ་བ་རྒྱལ་བ་བྲིས་བཞག་གི་རེད། ཨ་ནི་བྱེ་མེན་དྲ་རྒྱལ་བའི་དབང་པོ། རྒྱལ་བའི་དབང་པོ་གི་ད་ལོ་རྒྱུས་འདྲ་བོ་ད་དམིགས་བསལ་ཞེ་པོ་ཅིག་ཡག་པོ་ཞིག་རག་གི་ཡོད་མ་རེད། ཡིན་ན་ད་འདི་ཏོག་ཙམ་འོག་ད་ཏོག་ཙམ་ཡོད་ས་རེད། ཡིན་ན་གང་ལྟར་ཁོ་རང་ད་ཀ་ཤི་མིར་གྱི་མཁས་པ་ཞིག་ཡིན་པ་དེ་གསལ་པོ་གསལ་རྐྱང་ཡོངས་གྲགས་རེད། ཨ་ནི་ད་ཁོ་རང་ཕྱི་རོལ་པའི་གི་གཞུང་ལ་དཔེ་མཁས་པ་ཡོད་རེད། ནང་པའི་གི་སློབ་དཔོན་གནའ་སྔ་མོ་མང་ཆེ་བ་ད་ཕྱི་རོལ་པའི་གཞུང་ལ་མཁས་པ་ཡིན་ཙང་ནང་པ་འདི་དཔེ་ཡག་པོ་ཆགས་འདུག་ཕལ་ཆེར། ད་ན་འདི་ཡིན་ཙང་ད་ཁོ་རང་གི་རྩོམ་འགྲོ་འདི་ད་ཞེ་པོ་ཅིག་ཡག་པོ་རུ་བརྩི་གི་འདུག་ད་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་མ་བརྩིས་ནས་ད་སྐྱོ་བོ་འདི་རྩ་བ་ནས་བཞག་ཡ་ཡོད་མ་རེད། འདི་གཅིག་བྱས། དེ་ནས་འདི་ནས་ད་གཅིག་ག་རེ་འདུག་ལབ་ན། ད་རྟོགས་བརྗོད་འདི་དང་པོ་ཨ་ནི་ཆེ་མིན་དྲ་སློབ་དཔོན་རྒྱལ་བའི་དབང་པོ་ཁོ་རང་གིས་དང་པོ་གསུམ་བརྩམས། གསུམ་བརྩམས་ནས་དེ་ནས་རྟོགས་བརྗོད་འདི་དཔེ་གྲགས་རྒྱས་པོ་འདུག་ཟེར། ད་ཁོ་རང་གིས་རྟོགས་བརྗོད་འདི་ཁོ་རང་གིས་ད་ཕར་རྟོགས་བརྗོད་འདི་བརྩམས་ཡས་ལ་ལོ་27འགོར་རེད་ལབ་འོ་ད། ལོ་27བརྩམས་ཡིན་ལབ་འོ་ད། རྟོགས་བརྗོད་གསུམ་བརྩམས་ནས་ད་ཁོ་རང་ཐུགས་ཕམ་ཡིན་གྱི་ར། དེ་ནས་དཔེ་མང་རྟོགས་བརྗོད་འདི་འདྲ་མང་པོ་ད་རྟོགས་བརྗོད་ཀྱི་ལི་ཊི་རེ་ཅར་དཔེ་ཆེན་པོ་ཡིན། ད་དེའི་སྐབས་སུ་རྟོགས་བརྗོད་ཁོ་རང་དཔེ་མང་པོ་ཡིན་ཙང་ད་ཚང་མ་ད་སྙན་ངག་ལམ་ནས་བྲིས་ལ་སོགས་པ་ཡིན་མདོག་ཁ་པོ་ཡིན་ཙང་ད་ཁོ་རང་ཏོག་ཙམ་ཕལ་ཆེར་འདི་ཨ་ནི་ལས་ཀ་འདི་དཔེ་རྒྱ་ཆེན་པོ་འགྲོ་གཟིགས་ནས་ད་གནས་སྐབས་མཚམས་བཞག་ཡིན་ར། གསུམ་བརྩམས། དེ་ནས་རྨི་ལམ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་སྐུལ་མ་བཏང་རེད་ལ་དེ་འདྲ་གི་ཚིག་ཅིག་འདུག་འོ་ད་འདི་འདྲ་གི་ངོས་ནས་ད་རྟོགས་བརྗོད་བརྩམས་འདུག་ཨ་ནི་འདི་ད་ཁ་སྔོན་ཆད་ཁ་སང་ཞུ་བ་ལ་འདི་ཞུ་ཡ་རག་མ་སོང་། དེ་ནས་དེང་སང་ངེད་ཀྱི་འདི་ལེགས་སྦྱར་འདི་ལེགས་སྦྱར་མ་དཔེ་འདི་གང་ནས་རག་ཤག་འདི་ཡང་དཔྱད་བརྗོད་ཡག་པོ་བཏང་ཐུབ་མ་སོང་། ད་ལྟ་འདི་དེབ་ནང་ལ་ག་རེ་གསུངས་ཤག་ལབ་ན། ད་དེ་ཕལ་ཆེར་འདི་སྡེ་དགེ་པར་མ་ལ་གང་ཡོད་པ། སྡེ་དགེ་པར་མ་ལ་གང་ཡོད་པ་འདི་ལ་གཞི་བྱས་ནས་ཨ་ནི་སཾ་སྐྲྀཏ་གི་དེབ་པར་རིང་ལ་ཕབ་ར། སཾ་སྐྲྀཏ་ལབ་ན་ཁྱེད་ཚོ་འདི་དང་པོ་ནས་སཾ་སྐྲྀཏ་རག་ཡ། ཨ་ནི་དེབ་པར་ནང་ལ་ཕབ་རེད། དེབ་པར་ནང་ལ་ཕབ་ནས་འདི་དེ་ག་རང་ཨ་ནི་ད་ལྟ་ཡོངས་གྲགས་ཆགས་བསྡད་པ་ཞིག་རེད་ཤག་ཨ་ནི་ཕལ་ཆེར་ཡང་འདི་གི་མ་དཔེ་འདྲ་བོ་འདྲ་བོ་ཞིག་ཡང་བལ་ཡུལ་དང་ཚུ་ལ་ཏོག་ཙམ་རག་གི་ཡོད་ས་རེད། ད་ཁ་སང་ང་ཚོས་ཀྱི་ད་འདི་མཆོད་བརྗོད་འདི་ཞུ་གྲུབ་པ་རེད། चित्तं यस्य स्फटिकविमलं नैव गृह्णाति रागं कारुण्यार्द्रे मनसि निखिला शोषिता येन दोषा अक्रोधेन स्वयमपि हतो येन संसारशत्रु सर्वज्ञोऽसौ भवतु भवतां श्रेयसे निश्चलाय। ད་འདི་འོག་ལ་འདི་མཚོན་འདི་ད་ཁ་སང་ངས་བོད་སྐད་ལ་ཡག་པོ་ལྟ་ཡ་རག་མ་སོང་། ཨ་ནི་མཚོན་འདི་ཕལ་ཆེར་ད་ནོར་བ་རང་ཡིན་གྱི་རེད། འདི་ཙང་ནས་ངེད་ཀྱིས་རྟགས་རྒྱབ་ཤག་ད་ང་ཚོ་བཅོས་ཡ་གི་ཐོབ་ཐང་ཡོད་མ་རེད། ཡིན་ནའི་ད་ང་ཚོ་མཚམས་ཆ་ཞུ་ཡ་རེད། འདི་ཙང་ངེད་ཀྱིས་གུག་རྟགས་ནང་ལ་SIC་རྒྱབ་བཞག་ཡོད་རེད། འདི་ད་འདི་རེད། ད་ཁོ་ཉམས་ཞིབ་ལ་སོགས་པ་དང་འདི་ཚོ་གི་ད་རྩོམ་ཞུ་རིགས་བྱེད་ཙམ་པ་ལ་ཕ་མ་དཔེ་འདི་ནོར་ན་ནོར་ཤག་ར་ན་ད་བཅོས་ན་ཧམ་པ་ཆེན་པོ་ཆགས་ཀྱི་རེད། ད་འདི་ཡིན་ཙང་ཕ་ནོར་རྒྱུ་འདི་ཧ་གོ་ན་འདི་ཡང་འབྲི་དགོས་རེད་ཡ། ད་ནོར་རྒྱུ་ཧ་གོ་ཕྱིན་ད་SIC་འདི་རྒྱབ་རེད། འདི་གི་ད་འདི་ཡོད་ན་ད་མཚོན་འདི་ཡིན་གྱི་རེད་བསམ་ནས་ད་བྲིས་ལ། གང་ཐུགས་དྲི་བྲལ་ཤེལ་ལ་ཆགས་ཚུལ་འཛིན་པ་མིན་པ་ཉིད། ཡིད་ནི་སྙིང་རྗེས་བརླན་ལ་གང་གི་སྐྱོན་རྣམས་མ་ལུས་སྐམ། གང་གི་ཁྲོ་བ་མེད་ལ་རང་གི་འཁོར་བའི་དགྲ་མངོན་བཅོམ། ཀུན་མཁྱེན་དེ་ཡིས་ཁྱེད་ལ་དགེ་ལེགས་གཡོ་བ་མེད་གྱུར་ཅིག་ད་འདི་འོག་ལ་ཡང་བསྐྱར་ཨ་ནི་སྡེབ་སྦྱོར་གཅིག་ཡོད་རེད། ད་སྡེབ་སྦྱོར་འདི་དཔེ་རིང་པོ་འགྲོ་ཆ་རེད། ད་ཡི་གེ་19་བྱས་པ། 19་པ་རྟགས་རྣམ་འཛིན། སྡེབ་སྦྱོར་གྱི་མིང་འདི་རྟགས་རྣམ་འཛིན། ལེགས་སྦྱར་སྐད་ལ་ད་ཤཱརྡུ་ལ་བི་ཀྲི་ཌི་ཏམ། सच्छाया स्थिरधर्म मूल वलय पुण्याल वाल स्थिति धीर्विद्या करुणाम्भसहि विलसत् विस्तीर्ण शाखान्विता सन्तोषोज्ज्वल पल्लव शुचि यश पुष्प सदा सत्फल सर्वाशा परिपूरको विजयते श्री बुद्ध कल्पद्रुम। ད་འདི་ལ་ད་རྒྱ་འགྲེལ་འདི་ཕལ་ཆེར་ཡོད་ས་མ་རེད་བསམ་གྱི་འདུག་ངས་ལྟ་ན་ར་ཡ། ད་ང་ཚོས་ཀྱི་ཨ་ནི་དཔེར་ན་སྐྱེས་རབས་འདྲ་ཆ་མཚོན་པ་ན་སྐྱེས་རབས་ལ་རྒྱ་འགྲེལ་ཡོད་རེད། ཨ་ནི་རྟོགས་བརྗོད་དཔག་བསམ་ཤིང་ལ་ཕལ་ཆེར་རྒྱ་འགྲེལ་ཡོད་ས་མ་རེད་བསམ་གྱི་འདུག་ག་རེ་བྱས་ན་ད་ཁོ་སློབ་དཔོན་ཁོ་རང་དུས་རབས་11་ད་12་ལ་ཙམ་ར། འདིའི་རྗེས་ལ་ད་རྒྱ་གར་ལ་ནང་པ་འདི་ནུབ་ར། འདིའི་རྗེས་ལ་དེ་ནས་ཕལ་ཆེར་ད་འདི་ལ་རྒྱུ་རྐྱེན་མང་པོ་ཞིག་ཡོད་པའི་དབང་བཏང་བ་ཡིན་ན་ཕལ་ཆེར་གཅིག་དེ་ད་ནང་པ་ཁོ་རང་ནུབ་དུས་ཙམ་པ་ལ་ཨ་ནི་འདི་ད་ང་རང་གི་ད་ཚོར་བ་འགྲོ་ར་ཡ། ལགས་སོ། ད་འདི་ཕལ་ཆེར་རྒྱ་འགྲེལ་འདི་ཡོད་ས་མ་རེད་གཅིག་བྱས། དེ་ནས་དེ་ནང་བཞིན་དཔེར་ན་ད་ཨ་ནི་སོའུ་དར་ནནྡ་འདི་ཚོ་ལ་ད་རྒྱ་འགྲེལ་དེ་འདྲ་ཡོད་མ་རེད། དེ་ནང་བཞིན་དཔེར་ན་བུདྡྷ་ཙ་རི་ཏ། བུདྡྷ་ཙ་རི་ཏ་ཕལ་ཆེར་རྒྱ་འགྲེལ་རྙིང་ཤོས་དེ་འདྲ་ཡོད་མ་རེད། ད་ཕྱིས་སུ་ད་སངས་རྒྱས་ཀྱི་སྤྱོད་པ་འདི་ད་འཛམ་བུ་གླིང་ལ་དཔེ་སྐད་གྲགས་ཆེ་ཙམ་པ་ད་དེང་དུས་ཀྱི་མཁས་པ་འདི་ཚོས་ཏོག་ཙམ་བྲིས་ཡོད་པ་ཞིག་ཡོད་ས་རེད། དེ་མ་གཏོགས་རྙིང་པ་དེ་འདྲ་ཡོད་ས་མ་རེད། ད་འདི་ལ་ད་མཆོད་བརྗོད་འདི་ཡང་དཔེ་ཡིན་མདོག་ཁ་པོ་ཡོད་རེད། མཆོད་བརྗོད་འདི་ད་སངས་རྒྱས་བཅོམ་ལྡན་འདས་འདི་རྒྱལ་བར་རྒྱལ་གྱི་རེད་ལབ་ཡ་གི་དོན་དག་ར། ཤྲཱི་བུདྡྷ་ཀལྤ་དྲུམ་བི་ཇ་ཡ་ཏེ། བི་ཇ་ཡ་ཏེ་རྣམ་པར་རྒྱལ་གྱི་རེད། ད་བོད་སྐད་ལ་རྒྱལ་གྱུར་ཅིག་ལབ་ནས་བསྒྱུར་འདུག་ཁོ་རྣམ་པར་རྒྱལ་གྱི་ལབ་དོན་དག་ར། ཤྲཱི་བུདྡྷ་ཀལྤ་དྲུམ། ད་འདི་ཕལ་ཆེར་མཐའ་དག་འཛུགས་མཁན་འདྲ་བོ་རེད་ཤག་སངས་རྒྱས་ཤྲཱི་བུདྡྷ། དཔལ་ལྡན་སངས་རྒྱས། ཀལྤ་དྲུམ། སངས་རྒྱས་འདི་ད་དཔག་བསམ་ལྗོན་པ་ལ་བཞག་རེད། སངས་རྒྱས་དཔག་བསམ་ལྗོན་པ། དཔལ་ལྡན་སངས་རྒྱས་དཔག་བསམ་ལྗོན་པ། བི་ཇ་ཡ་ཏེ་རྣམ་པར་རྒྱལ་གྱི་རེད། ད་ ཤིང་ད་འདི་ལ་ད་དཔག་བསམ་འཁྲི་ཤིང་གི་ཁྱད་ཆོས་གང་དང་གང་ཡོད་པ་ནང་བཞིན་ད་འདི་ལ་སྦྱར་རྒྱན་ད་དོན་སྦྱར་བ་ཡང་ཆགས་ཀྱི་རེད། འདི་ག་ལ་ད་མཛུབ་རྒྱན་ཚང་མ་ད་མཛུབ་རྒྱན་འདི་ནང་ལ་ཡང་མཐའ་དག་མཛུབ་རྒྱན་དེ་འདྲ་ཆགས་འདུག་ར། ད་དཔག་བསམ་འཁྲི་ཤིང་གི་ཨ་ནི་ཡིད་ཀྱི་རེ་བ་ཚང་མ་ཡོངས་སུ་རྫོགས་པར་བྱེད་པ། རེ་བ་ཚང་མ་སྐོང་བར་མཛད་པ། འདི་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་རེ་བ་ཚང་མ་སྐོང་བར་བྱེད་ཀྱི་ཡོད་པ་ཡིན་ཙང་སརྦ་ཨཱ་ཤ་པ་རི་པུ་ར་ཀོ། སརྦ་ཨཱ་ཤ་པ་རི་པུ་ར་ཀ། ད་འདི་ཚིག་འདི་ཚོ་འོག་ལ་བཀྲལ་བཞག་ཡོད། སརྦ་ཨཱ་ཤ། སརྦ་ཨཱ་ཤ་འདི་ཚིག་འདུག་ཨཱ་ཤ་ཨཱ་ཤ་ལབ་ན་ད་འདོད་པ་རེ་བ་བསམ་པ། ཨཱ་ཤ་འདི་མང་ཆེ་བ་བོད་སྐད་ལ་བསམ་པ་བྲིས་ཀྱི་ར། ཕལ་ཆེར་འདི་ལ་བསམ་པ་བྲིས་ཀྱི་རེད། བསམ་པ་བྲིས་བྱས་ད་ལྟ་དཔེར་ན་ཨཱ་ཤ་ཡ་བསམ་པ་བྲིས་ཀྱི་ར། དེ་ནས་རེ་བ། སརྦ་ཨཱ་ཤ་པ་རི་པུ་ར་ཀ། ཡོངས་སུ་སྐོང་བ། ཡོངས་སུ་རྫོགས་པ། པུར་ཎ་རྫོགས་པའི་ནང་ལ་བྲིས་ར། ཡོངས་སུ་སྐོང་བར་མཛད་མཁན། ཡོངས་སུ་རྫོགས་པར་བྱེད་མཁན། དེ་འདྲའི་གི་བསམ་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་མཁན་གྱི་ཨ་ནི་སངས་རྒྱས་དཔག་བསམ་ལྗོན་པ་འདི་རྣམ་པར་རྒྱལ་གྱི་རེད། ད་འདི་ལ་དཔེར་ན་དཔག་བསམ་ལྗོན་པ་འདི་ལ་ཨ་ནི་འབྲས་བུ་ཡོད་པ་ནང་བཞིན་ད་འདི་ལ་ཚང་མ་ལ་འདི་རེད། ད་མཛུབ་རྒྱན་བཀོད་ཡོད་རེད། སཏ་ཕ་ལ། འབྲས་བུ་དང་ལྡན་པ། ཕ་ལ་གཅིག་དང་ཕ་ལ་ནི་འབྲས་བུ་ར། ད་འབྲས་བུ་དང་ལྡན་པ་ལ་ཕ་ལ་བྲིས་རེད། ད་སཾ་སྐྲྀཏ་ཀྱི་ཚིག་འདི་དཔེ་ནམ་རྒྱུན་དཔེར་ན་ད་འདི་ངས་ཞུ་ན་ཡག་པོ་འདུག་བསམ་གི། འདི་ཞུ་ན་ད་ང་ཚོ་ཚང་མ་ད་བོད་སྐད་ཀྱི་རྩོམ་ཀློག་མཁན་ཡིན་པ་གང་ཞིག་བོད་སྐད་ཀྱི་རྩོམ་འདི་ཡང་ཨ་ནི་ག་རེ་ལབ་ན་ཀི་ལ་སི་ཀལ་རྩོམ་ཀློག་མཁན་ར། ཀི་ལ་སི་ཀལ་རྩོམ་ཡིན་དུས་ཙམ་པ་ལ་འདི་འདྲས་ཡོད་མཁན་འདི་འདྲས་ཡོད་མཁན་འདི་འདྲས་བྲིས་ཡས་ཀྱི་ལུགས་སྲོལ་ཡོད་མ་རེད། དཔེར་ན། དཔེར་ན་ཕྱག་སྟོང་སྤྱན་སྟོང་གྱུར་པའི་རྒྱལ་པོ་སྟོང་ལབ་སྐབས་སུ། ཕྱག་སྟོང་སྤྱན་སྟོང་ལབ་སྐབས་སུ་མིག་གཅིག་སྟོང་ཕྲག་གཅིག་ཨ་ནི་ག་རེ་ལག་པ་སྟོང་ཕྲག་གཅིག་དེ་འདྲ་གཅིག་པུ་དོན་དག་མ་ཡིན་པ་བྱས་ནས་ཕྱག་སྟོང་དང་ལྡན་པ་ལབ་ཡ་གི་དོན་དག་དེ་སླེབས་པ་ར། ཁོ་འབྲུ་མང་གི་བསྡུས་པ་ར། ཡིན་ན་ཕྱག་སྟོང་ལབ་སྐབས་སུ་ཕྱག་སྟོང་དང་ལྡན་མཁན་ལབ་ཡ་གི་གོ་བ་དེ་གོ་དགོས་ར། དཔེར་ན་ཨིན་ཇི་ནང་ལ་དཔེར་ན་གདོང་པ་མང་པོ་ཡོད་བསྡད་མཁན། དཔེར་ན་ད་དཔེར་ན་ཨ་ནི་ལག་པ་གཉིས་བཞི་ཡོད་བསྡད་མཁན་ལབ་ན་four arms འདྲ་བོ་བྲིས་ཀྱི་ཡོད་པ་ནང་བཞིན་ད་ལྡན་མཁན་ལྡན་མཁན་ད་བསྒྱུར་དུས་ཙམ་པ་ལ་བོད་སྐད་ལ་ལྡན་མཁན་ལབ་ཡ་གི་ཚིག་བྲིས་མཁན་ཡོད་རེད། མ་བྲིས་མཁན་ཡོད་རེད། འདི་ནང་བཞིན་ད་འདི་ལ་དཔེར་ན་ཕ་ལ་ལབ་དེ་གཅིག་ན་སཾ་སྐྲྀཏ་འབྲས་བུ་རེད་དེ། ཁོ་ཁྱད་ཆོས་ཆེ་དུས་ཙམ་པ་ལ་འབྲས་བུ་དང་ལྡན་མཁན་ལ་གོ་ར། ད་ཕ་ལ་དཔེར་ན་སཏ་ཕ་ལ་འབྲས་བུ་ཡག་པོ་དང་ལྡན་པ་ལབ་སོ་སུ་ལ་གོ་རེད། ཨ་ནི་དཔག་བསམ་ལྗོན་པ་འདི་དཔག་བསམ་ལྗོན་པ་དེ་སུ་རེད། སངས་རྒྱས། སཏ་ཕ་ལ་སཏ་ཕ་ལ་བུདྡྷ། འབྲས་བུ་དམ་པ་དང་ལྡན་པ། བུདྡྷ་ཀལྤ་དུར་མ། འབྲས་བུ་ཡག་པོ་དང་ལྡན་པའི་གི་ཨ་ནི་ག་རེ་འབྲས་བུ་བཟང་པོ་དང་ལྡན་པའི་གི་སངས་རྒྱས་དཔག་བསམ་ལྗོན་པ་ལབ་ཀྱི་དོན་དག་ར། འདི་མ་གཏོགས་འབྲས་བུ་ཡག་པོ་ལོགས་ཀ་དེ་འདྲ་གོ་ཡ་འདུག་མ་རེད། མ་ཡིན་པ་ཞིག་ར། འདི་ཡང་འབྲས་བུ་དེ་ཡང་ག་རེ་ས་ད་ག་དུས་ཡིན་ནའི་དེ་དེ་མཁན། ད་དཔག་བསམ་ལྗོན་པ་ལ་འབྲས་བུ་ཡག་པོ་ཡོད་པ་ནང་བཞིན་ཨ་ནི་སངས་རྒྱས་ཀྱི་དཔག་བསམ་ལྗོན་པ་ལ་འབྲས་བུ་ཡག་པོ་ཡོད་བསྡད་པ་ཅིག་དེ་ནས་དཔག་བསམ་ལྗོན་པ་ལ་མེ་ཏོག་ཡོད་པ་ནང་བཞིན། སྤྱིར་བཏང་མེ་ཏོག་ལ་སཾ་སྐྲྀཏ་ལ་པུཤ་པམ་ལ་པུཤ་པམ་ར་ཡ། ཅེས་ནོར་བུ་གསེར་གླིང་རེད། ཡིན་ནའི་ད་ཁོ་ཡང་བསྐྱར་སཾ་སྐྲྀཏ་ལ་འབྲུ་མང་གི་བསྡུ་བ་ཆགས་རེད། འབྲུ་མང་གི་བསྡུ་བ་བྷ་ཧུ་བྲི་ཧི་ས་མ་སི་ར་ཡ། འབྲུ་མང་གི་བསྡུ་བ་ཆགས་དུས་ཙམ་པ་ལ་ཨ་ནི་གྲགས་པའི་མེ་ཏོག་དང་ལྡན་པ་ལབ་དུས་ཙམ་པ་ལ་ཡ་ཤ་ཡ་ཤ་པུཤྤམ་ཡ་སྱ་ས་ཡ་ཤ་པུཤྤ། ད་གྲགས་པའི་གི་མེ་ཏོག་དང་ལྡན་པ་ལ་གྲགས་པའི་མེ་ཏོག་གྲགས་པའི་མེ་ཏོག་ལབ་ན་གྲགས་པའི་གི་མེ་ཏོག་དང་ལྡན་པ་ལ་གོ་ར། གྲགས་པའི་མེ་ཏོག་ད་བོད་སྐད་ལ་བསྒྱུར་དུས་ཙམ་པ་ལ་ད་མ་སྐབས་རེ་ཁ་བཀྲལ་ནས་བསྒྱུར་ཡ་དང་ཨ་ནི་སྡོམ་ནས་བྲིས་མཁན་དང་ད་འདི་འདྲ་སྣ་ཚོགས་ཡོད་རེད། ད་ཕལ་ཆེར་གཅིག་ན་འདི་ལ་ལྡན་པ་དེ་ནས་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་འདིར་མི་འདུག་དཔེ་ཡག་པོ་འདུག་དེ་མི་འདུག་དཀར་བའི་མེ་ཏོག་གྲགས་སྙན་དཀར་བའི་མེ་ཏོག་གྲགས་སྙན་དཀར་བའི་མེ་ཏོག་ལབ་སུ་ཨ་ནི་གྲགས་པ་གི་མེ་ཏོག་དང་ལྡན་པ་ལབ་ཡ་གི་དོན་དག་དེ་གོ་དགོས་རེད། དཔེར་ན་ད་སྤྱན་སྟོང་ལབ་སྐབས་སུ་སྤྱན་སྟོང་དང་ལྡན་པ་ལབ་ཡ། འདི་ནང་བཞིན། འདི་ག་གི་གོ་བ་འདི་ཧ་གོ་ན་འདི་ནང་བཞིན་ད་ང་ཚོས་ཀྱི་ཚིག་གང་དང་གང་སླེབས་ན་ད་ཚང་མ་ལ་འགྲེལ་བཤད་དེ་ག་ནང་བྱས་ནས་བརྒྱབ་ནས་འགྲོ་དགོས་འདི་གལ་ཆེན་པོ་ཆགས་འདི་རེད། སུ་ཅི་ཡ་ཤ་ཡ་ཤ་སི་ཕ་ལ་ཡ་ཤ་སི་པུཤྤ་གོ་ད། སུ་ཅི་ལབ་ན་ད་གཙང་མ་དཀར་པོ་ལ་གོ་དགོས་ར། ཨ་ནི་གྲགས་པ་དཀར་པོ། གྲགས་པ་དཀར་པོ་གི་མེ་ཏོག་དང་ལྡན་པ། སུ་རེད། སངས་རྒྱས་དཔག་བསམ་ལྗོན་པ། དེ་ནང་བཞིན་ད་དཔག་བསམ་ལྗོན་པ་ལ་ཨ་ནི་ཡལ་འདབ་ཡོད་པ་ནང་བཞིན། པ་ལ་བ། པ་ལ་བ་དེ་ཡལ་འདབ་ལ་གོ་དགོས་ར། ག་རེ་གི་ཡལ་འདབ་ཡོད་རེད་ལབ་ན་སན་ཏོ་ཤ་ཨུజ్ജ്་ལ་པ་ལ་བ། སན་ཏོ་ཤ་ཚིམ་པ། དགའ་བ། དགའ་བ། དགའ་བ་དཀར་པོ་ཨུజ్ജ്་ལ་དྲི་མ་མེད་པ། གསལ་པོ། དགའ་བ། དགའ་བ་གཙང་མ་ར། དགའ་བ་ནི་དྲི་མ་མེད་པའི་གི་དགའ་བའི་གི་ནི་ཡལ་འདབ་དང་ལྡན་པ་པ་ལ་བ། འདི་ད་འདི་ནས་འཕྲོས་ནས་ད་ཕལ་ཆེར་འདི་མཆོད་བརྗོད་འདི་གི་ཚིག་ཟིན་ལ་ག་རེ་ཡོད་ལབ་ན། ཕྱག་དཔེ་འདི་གི་མཚན་དང་འབྲེལ་བ་ཡོད་རེད། ཕྱག་དཔེ་འདི་གི་ལེའུ་དང་འབྲེལ་བ་ཡོད་པ་ཞིག་ད་ཡོད་རེད། ད་རྒྱས་འགྲེལ་མེད་དུས་ཙམ་པ་ད་རྒྱས་འགྲེལ་གྱི་རྒྱས་འགྲེལ་གལ་སྲིད་རྒྱས་འགྲེལ་ཡོད་ན་སློབ་དཔོན་འདི་ཚོ་གིས་ག་རེ་ག་རེ་འགྲེལ་བཤད་རྒྱག་གི་ཡོད་པ་ཁོ་ལྟ་ས་ཅིག་ཆགས་བསྡད་ར་ཡ། ད་རྒྱས་འགྲེལ་མེད་དུས་ཙམ་པ་ད་འདི་ལ་ང་རང་གིས་འགྲེལ་བཤད་ག་རེ་རྒྱབ་རྒྱབ་འགྲོ་ཆགས་བསྡད་ཡོད་རེད། ད་ངས་གནས་སྐབས་བོད་འགྲེལ་ངས་གནས་སྐབས་བོད་འགྲེལ་ལྟ་གི་མེད། ལྟ་མ་ལྟ་བ་བསམ་བསྡད་ཡོད། ངས་ཀྱི་ད་ལེགས་སྦྱར་ཁོ་རང་གི་ངོས་ནས་གོ་བ་ག་འདྲས་རག་གི་ཡོད་པ་དེ་ང་རང་གིས་གང་ཐུབ་ཐུབ་ཅིག་མ་ལབ་པའི་གི་འབད་བརྩོན་བྱས་ཡིན། དེ་མ་གཏོགས་ད་དངོས་གནས་བྱས་ན་ད་བོད་འགྲེལ་ཡོད་ན་བོད་འགྲེལ་ལྟ་དགོས་ཆགས་བསྡད་ར། གལ་སྲིད་བོད་འགྲེལ་འདི་ལེགས་སྦྱར་ནས་བསྒྱུར་བཞག་པ་ཞིག་ཡིན་ན་ད་དེ་ངས་ལྟ་དགོས་ཁེལ་གྱི་ར་ཡ། ད་དེ་ཡིན་ཙང་ངས་གནས་སྐབས་ང་རང་གི་འགྲེལ་བཤད་འདི་ཚང་མ་བོད་འགྲེལ་མ་ལྟ་ནས་འགྲེལ་བཤད་རྒྱག་དགོས་བསམ་བསྡད་ཡོད་ར། འདི་ལ་འདི་བྱས་ན་ད་ཁྱབ་ཚང་མང་པོ་ཞིག་རེད་བསམ་གོ། ད་འདི་ནང་ལ་ད་བོད་སྐད་ཀྱི་འགྱུར་ལ་ད་ནི་ང་ཚོ་གི་དཔྱད་པ་བྱས་ཡོད་ལ་ད་ཚང་མ་ལྟ་ཡོད་ར་ཡ། སན་ཏོ་ཤོ་ཇོ་ལ་པ་ལ་བ། དགའ་བའི་གི་དགའ་བ་དྲི་མེད་དགའ་བའི་གི་ཡལ་འདབ་དང་ལྡན་པ། གཅིག་བྱས། ད་དཔེར་ན་ལྗོན་པ་ལ་དཔེ་བཞག་པ་ཡིན་ན་ལྗོན་པ་འདི་ད་འདི་ཕལ་ཆེར་ད་ང་ཚོ་ཚང་མ་གི་སྙན་ངག་ཤེས་ཀྱི་ཡོད་ན་འདི་འགྲེལ་བཤད་རྒྱག་ཡ་ཡོད་མ་རེད། ཕལ་ཆེར་མ་འགྲེལ་བཤད་མ་རྒྱག་ན་འགྲིག་ས་རེད་བསམ་གྱི་འདུག་ཡ། ཡལ་ག་ཡོད་པ་ནང་བཞིན་ད་ག་རེ་རེད། བི་སྟིར་ན་བི་ལ་སད་བི་སྟིར་ན་ཤ་ཁ་ཨ་ནུ་ཝི་ཏ། ཡལ་འདབ་དང་ཡལ་ག་དང་ལྡན་པ་རེད། ཡལ་ག་དཔེ་རྒྱ་ཆེན་པོ་དང་ལྡན་པ། བི་སྟིར་ན་རྒྱས་པ། ཨ་ནུ་ཝི་ཏ་ལྡན་པ། ག་རེ་འདི། ཀལ་པ་དུར་མ། བུདྡྷ་ཀལ་པ་དུར་མ། བི་སྟིར་ན་ཤ་ཁ་ཨ་ནུ་ཝི་ཏ། ད་ཚིག་འདི་སམ་སྐྲྀཏ་ཚང་མ་ད་མཚམས་སྦྱོར་བྱས་པ་ཡིན་ཙང་ད་ངེད་ཀྱི་ཚིག་རེ་རེ་ཧ་གོ་ཆེད་དུ་མར་སྤྲད་ཡོད་ར། བི་སྟིར་ན་ནི་ཤ་ཁ་ཨ་ནུ་ཝི་ཏ། ཨ་ནུ་ཝི་ཏ་གི་དོན་དག་ལྡན་པའི་དོན་དག་ར། བི་ལ་སད་མཛེས་པ། ད་འདི་ཡལ་ག་རྒྱ་ཆེན་པོ་འདི་ཡལ་ག་ཆེན་པོ་མཛེས་པ་འདི་ག་འདྲས་ཆགས་རེད་ལབ་ན། ཡལ་ག་འདི་ག་རེ་གི་ངོས་ནས་མཛེས་པོ་ཆགས་ཀྱི་རེད། དཔེར་ན་ཆུ་ཡི་གི་མཛེས་པོ་ཆགས་ཀྱི་ར་ཡ། ད་སངས་རྒྱས་འདི་དཔག་བསམ་ལྗོན་པ་ཡིན་ཙམ་པ་ལ་སངས་རྒྱས་ལ་ཆུ་སངས་རྒྱས་ཀྱི་ཤིང་སྡོང་འདི་འཁྲུངས་ཡ་ཡིན་ན། ད་ཆུ་འདི་དགོས་ར། ཆུ་འདི་ག་རེ་གི་ཆུ་ལབ་ན་ད་ཡིན་གཅིག་མིན་སྙིང་རྗེ་འདི་ར། སྙིང་རྗེ་འདི་ར། འདི་བིདྱ་ཀ་རུ་ཎ་ཨམ་བ་ས། ད་ནམ་རྒྱུན་ང་ཚོ་གི་ད་སྤྱོད་འཇུག་མ་རེད། ད་འཇུག་པ་ནང་ལ་བཤད་པ་ནང་བཞིན་ད་སྙིང་རྗེ་དང་དེ་ནས་གཉིས་སུ་མེད་པའི་བློ་དང་འདི་ནང་བཞིན་ད་ཕལ་ཆེར་ད་དཔེ་ཆ་གི་འགྲེལ་བཤད་རྒྱག་སྟངས་བྱས་པ་ན་འདི་ཚོ་ཚང་མ་ད་ཁྱེར་ནས་སླེབས་པ་ར། འདི་བིདྱ་ཀ་རུ་ཎ་ཨམ་བ་ས། འདི་བློ་དང་གཅིག་བིདྱ་རིག་པ། དེ་ནས་ཀ་རུ་ཎ་སྙིང་རྗེ། བློ་དང་རིག་པ་དང་སྙིང་རྗེ་གི་ཆུ། ཆུ་ལ་ད་སམ་སྐྲྀཏ་ལ་ཚིག་ག་རེ་བེད་སྤྱོད་བཏང་རེད། ཨམ་བ་ས་ལབ་ཚིག་འདི་བེད་སྤྱོད་བཏང་རེད། ད་ཨམ་བ་ས། ཨམ་བ་ས་གི་རྣམ་དབྱེ་གསུམ་པ་ལ་ཨམ་བ་ས་ཆགས་རེད། འདི་ང་ཚོ་གོ་བདེ་པོ་སྟབས་བདེ་བའི་ཆེད་དུ་ད་ངེད་ཀྱིས་རྣམ་དབྱེ་གསུམ་པ་གི་ཚིག་གསུམ་དང་གཅིག་ཏ་བརྒྱབ་ན་ཨམ་བ་ས་ཆགས་ཀྱི་ར་ཡ། འདི་ད་ལེགས་སྦྱར་རང་ལ་སྤྲོ་བ་ཡོང་བའི་ཆེད་དུ་ངས་ཚིག་འདི་བེད་སྤྱོད་འདི་འགྲེལ་བཤད་བརྒྱབ་པ་ཡིན། འདི་བིདྱ་ཀ་རུ་ཎ་ཨམ་བ་ས། མདོར་ན་ཨ་ནི་བློ་དང་རིག་པ་དང་ཨ་ནི་སྙིང་རྗེ་གི་ཆུ་ཡིས་ཨ་ནི་ཡལ་ག་རྒྱ་ཆེན་པོ་ཡལ་ག་རྒྱས་པ་དང་ལྡན་པ། ད་གཅིག་བྱས། ད་ཆུ་འདི་ཡོད་ན་ཆུ་འདི་འཁྱིལ་ས་ཞིག་དགོས་ཀྱི་རེད་ལ། ཆུ་དཔེར་ན་ང་ཚོ་ཡི་ཤིང་སྡོང་ཞིག་བཙུགས་ཡོད་ན་ཤིང་སྡོང་ལ་ཨ་ནི་ཤིང་སྡོང་དང་པོ་ལྟ་བུ་འཛོམས་པ་ལ་ཤིང་སྡོང་ལ་ད་ཆུ་བླུག་ཡ་གི་ད་ཆུ་འཁྱིལ་ས་ཞིག་ཡོད་ར་ཡ། ད་ཆུ་འཁྱིལ་ས་ལ་སམ་སྐྲྀཏ་ལ་ཚིག་ག་རེ་བེད་སྤྱོད་བཏང་རེད། ཨ་ལ་བ་ལ་ལབ་ཚིག་འདི་བེད་སྤྱོད་བཏང་རེད། ཨ་ལ་བ་ལ། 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 འདི་ལ་ད་བོད་སྐད་ལ་ཡིག་འཛོམས་པ་ལ་ར་བ་བསྒྱུར་བྱ། ད་ག་རེ་གི་ཨ་ལ་བ་ལ་ཡོད་རེད་ལབ་ན་བསོད་ནམས་ཀྱི་ཨ་ལ་བ་ལ། བསོད་ནམས་ཀྱི་ར་བ། འདི་གི་ད་བསོད་ནམས་ཀྱི་ཆུ་འཁྱིལ་ས། བསོད་ནམས་ཀྱི་ཆུ་འཁྱིལ་ས་ལ་གནས་བསྡད་པ་རེད། དཔག་བསམ་ལྗོན་པ་དེ། པུཎྱ་ཨ་ལ་བ་ལ་སྟི་ཏ། པུཎྱ་ཨ་ལ་བ་ལ་སྟི་ཏ། ད་སྒོར་སྒོར་འདི་ག་རེ་གི་སྒོར་སྒོར་དང་ལྡན་པ་རེད་ལབ་ན། ནི་སི་ཐི་ར་དྷརྨ་མུ་ལ་བ་ལ་ཡ། དཔེར་ན་ད་རྩ་བ། རྩ་བ་ད་དཔེར་ན་དེ་བཞིན་དཔག་བསམ་ལྗོན་པ་ལ་རྩ་བ་ཡོད་པ་ནང་བཞིན་ད་འདི་ལ་ནི་སངས་རྒྱས་ཀྱི་དཔག་བསམ་ལྗོན་པ་འདི་ལ་རྩ་བ་ག་རེ་གི་རྩ་བ་ཡོད་རེད། ཆོས་ཀྱི་རྩ་བ་ཡོད་རེད། དྷརྨ་མུ་ལ་བ་ལ་ཡ། ད་ཆོས་ཀྱི་རྩ་བའི་གི་དཀྱིལ་འཁོར་དང་ལྡན་པ། ད་བ་ལ་འདི་བོད་སྐད་ལ་ཡིག་འཛོམས་པ་འཁོར་བ་འཁོར་བ་དེ་འདྲ་འགྲིག་གི་ར། ཡང་ཅིག་དཔེར་ན་ང་ཚོ་གི་གདུ་བུ་གདུ་བུ་འདི་ཚོ་ལ་ཚང་མ་ལ་བ་ལ་ཡ་འགྲིག་གི་རེད་སམ་སྐྲྀཏ་ལ། སྒོར་སྒོར་ཡོད་ཚད་ཚང་མ་སམ་སྐྲྀཏ་ལ་བ་ལ་ཡ་འགྲིག་གི་རེད། སི་ཐི་ར་དྷརྨ་མུ་ལ་བ་ལ་ཡ། ད་བརྟན་པོ་ཆོས་ཀྱི་རྩ་བ་བརྟན་པོ་གི་ཨ་ནི་འཁོར་བསྡད་པ། ད་དཔག་བསམ་ལྗོན་པ་ལ་ཨ་ནི་དཔེ་གྲིབ་ནག་ཡོད་པ་ནང་བཞིན། དྲི་མ་ཡོད་པ་ནང་བཞིན་ཨ་ནི་དེ་ལ་ག་རེ་གི་སངས་རྒྱས་ལ་ག་རེ་གི་དྲི་མ་ཡོད་རེད། དམ་པའི་གི་དྲི་མ་ཡོད་རེད། སད་ཆ་ཡ། སད་ཆ་ཡ། སད་འདི་དམ་པའི་གི་དོན་དག་ར། ཆ་ཡ་ལབ་ན་གྲིབ་ནག་གྲིབ་ནག་ནི་དེ་ལ་གྲིབ་བསིལ་བྲིས་དོ། བོད་སྐད་ཀྱི་འཛོམས་པ་ལ། ད་དམ་པའི་གི་གྲིབ་བསིལ་དང་ཡོད་བསྡད་པ། ད་སྤྱིར་བཏང་ཆ་ཡ་དེ་མོ་ཚིག་ར། ད་དམ་པའི་གི་གྲིབ་བསིལ་དང་ཡོད་བསྡད་པ་ལ་ཨེག་སོ་སམ་སྐྲྀཏ་ལ་ཕོ་ཚིག་ཆགས་རེད། ད་དུང་ཨ་ནི་སན་དྷི་བྱས་ནས་སད་ཆ་ཡ་དེ་སད་ཆ་ཡ་ཆགས་རེད། དམ་པའི་གི་མདོར་ན་དམ་པའི་གི་གྲིབ་བསིལ་དང་ལྡན་པ། ཨ་ནི་ཆོས་ཀྱི་རྩ་བའི་གི་འཁོར་བསྡད་པ། ཨ་ནི་བསོད་ནམས་ཀྱི་ཨ་ནི་འདི་བསོད་ནམས་ཀྱི་ཨ་ནི་ཆུ་འཁྱིལ་ས་ཀྱི་ར་བ་གི་དང་ལ་གནས་བསྡད་མཁན། ཨ་ནི་འདི་ལ་སྙིང་རྗེ་དང་དེ་ནས་རིག་པ་དང་བློའི་གི་ཆུ་གི་ཨ་ནི་འདི་གི་ཡལ་ག་རྒྱས་བསྡད་པ། ཨ་ནི་ཚིམ་པའི་གི་ཡལ་འདབ་དང་ལྡན་པ། སྙན་གྲགས་དཀར་པོ་གི་མེ་ཏོག་དང་ལྡན་པ། ག་དུས་ཡིན་ནའི་ནི་འབྲས་བུ་བཟང་པོ་དང་ལྡན་པ། དེ་ནས་བསམ་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་མཁན་གྱི་ཨ་ནི་སངས་རྒྱས་དཔག་བསམ་ལྗོན་པ། དཔལ་ལྡན་སངས་རྒྱས་དཔག་བསམ་ལྗོན་པ་འདི་རྣམ་པར་རྒྱལ་གྱི་རེད་ལབ་ནས། ད་འདི་ལ་ད་སངས་རྒྱས་འདི་དཔག་བསམ་ལྗོན་པ་དང་སྦྱར་ནས་ཨ་ནི་དཔེ་སྙན་ངག་ད་དངོས་གནས་སྙན་ངག་ཕུལ་དུ་བྱུང་བ་ཞིག་ཆགས་བསྡད་ཡོད་ར། ད་འདི་ལ་བོད་སྐད་ལ་ག་རེ་གསུངས་ཤག་དམ་པའི་གྲིབ་བསིལ་དང་ལྡན། ད་འདི་ལ་ལྡན་འདི་ཚོ་ད་བོད་སྐད་ལ་བསྒྱུར་བཞག་རེད། དེ་མ་གཏོགས་དམ་པའི་གྲིབ་བསིལ་ལབ་ན་དམ་པའི་གྲིབ་བསིལ་དང་ལྡན་མཁན། དེ་ནས་ཆོས་ཀྱི་རྩ་བའི་དམ་པའི་གྲིབ་བསིལ་དང་ལྡན། བརྟན་པའི་ཆོས་ཀྱི་རྩ་བ་སི་ཐི་ར། བརྟན་པའི་ཆོས་ཀྱི་རྩ་བས་བསྐོར་བ་སི་ཐི་ར་དྷརྨ་མུ་ལ་བ་ལ་ཡ། པུཎྱ་ཨ་ལ་བ་ལ་སི་ཐི་བསོད་ནམས་ར་བར་གནས། བློ་དང་རིག་པ་སྙིང་རྗེ་ལ་སོགས། ད་ལ་སོགས་ལབ་ཡ་གི་ཚིག་འདི་འཐད་པ་ཆགས་འདུག་ད་ལེགས་སྦྱར་ནང་ལ་མི་འདུག་ཨ་ལ། ད་འདི་ད་ང་ཚོ་གི་ད་འདི་ད་ང་ཚོ་གི་ཚིགས་བཅད་གཅིག་ལ་འདི་འདྲ་བྱས་ནས་དཔྱད་པ་བྱས་ན་ང་ཚོ་གི་འདི་འདྲའི་འདྲ་མི་འདྲ་མཐོང་གི་ཡོད་པ་ནང་བཞིན་ང་ཚོ་གི་ད་བསྒྱུར་སྤྱིར་བཏང་བོད་སྐད་བསྒྱུར་དེ་དཔེ་ཡག་པོ་རེད། ཚིག་དེ་ཚོ་དཔེ་ཡག་པོ་བསྒྱུར་ཡོད་རེད། ད་དུང་ཡིན་ནའི་ད་ང་ཚོ་གི་འདི་ནང་ནས་ཨ་ནི་ཅིག་མ་འགྲིག་པ་དེ་ཚོ་དཔེ་མང་པོ་ཐོན་ཡོད་རེད། འདི་ང་ཚོ་གི་ཧ་གོ་ཡ་དེ་གལ་ཆེན་པོ་རེད་ལ། འདི་ཧ་གོ་ན་དམིགས་བསལ་གྱི་དཔེ་ཆ་དམིགས་བསལ་དཔེ་ཆ་འདྲ་བོ་ཡིན་ན་དཔེ་གལ་ཆེན་པོ་ཆགས་འདུག་ང་ཚོ་དཔེ་ཆ་ལ་ཨ་ནི་འགྱུར་མང་པོ་ཡོད་རེད། ཨ་ནི་འདི་ལ་དཔེ་ཆ་ལ་འགྲེལ་བཤད་རྒྱག་སྟངས་དཔེ་མང་པོ་ཡོད་རེད། ང་ཚོ་གི་དམིགས་བསལ་གྱི་ངས་ནམ་རྒྱུན་ནས་བསམ་གྱི་ཡོད་རེད། བོད་སྐད་ཀྱི་འགྱུར་འདི་ཨ་ནི་ཚིག་སྒྱུར་རང་བྱེད་དགོས་ཀྱི་རེད་མ་གཞི་ར་ཡ་དོན་སྒྱུར་བྱས་ན་རྩ་བ་ནས་ཡོང་ཡ་ཡོད་མ་རེད། དོན་སྒྱུར་བྱས་ན་ག་རེ་བྱས་ཡོད་མ་རེད་ལབ་ན། དཔེ་ཆ་ཞིག་ཡིན་ཙམ་པ་ལ་དཔེ་ཆ་ལ་ཚིག་རེ་རེ་འགྲེལ་བཤད་རྒྱག་ཙམ་པ་ལ་མཁས་པ་འདི་ཚོ་གིས་ཚིག་རེ་རེ་ལ་དཔེ་རྩལ་འདོན་ཞེ་པོ་བྱེད་ཀྱི་རེད། ང་ཚོ་གི་ཚིག་འདི་ལ་གནད་འགག་མི་འདུག་བསམ་ས་ལ་མཁས་པ་འདི་གིས་གནད་འགག་མཐོང་གི་རེད། འདི་ཡིན་ཙང་ཚིག་འདི་ལ་རེ་རེ་ནས་དོ་སྣང་བྱེད་དགོས་དེ་གལ་ཆེན་པོ་ཆགས་འདུག་ར། འདི་ཡིན་ཙང་བོད་སྐད་ཀྱི་འགྱུར་དུ་ཚང་མ་དཔེ་ཚིག་སྒྱུར་དཔེ་འདི་དམིགས་བསལ་གྱི་ད་གཞུང་ཆེན་པོ་ཡིན་ན་ད་འདི་ད་སྙན་ངག་རེད་བ་ཡ། ད་སྙན་ངག་ལ་ད་སྙན་ངག་ལ་ད་ངེད་ཀྱིས་ད་དཔྱད་པ་བྱེད་ཀྱི་ཡོད་པ་ནང་བཞིན་གཞུང་ད་ང་ཚོ་གི་དཔེ་ག་དུས་ནས་སློབ་སྦྱོང་བྱེད་ས་ཡིན་ཙང་དམིགས་བསལ་གྱི་ད་ང་ཚོ་གི་ང་ཚོ་ལ་ཁྱབ་ཚང་ག་རེ་ཡོད་ལབ་ན་ད་ང་ཚོ་གི་ལེགས་སྦྱར་ཤེས་ཀྱི་ཡོད་རེད། དཔྱིས་ཕྱིན་པ་ད་དཔྱིས་ཕྱིན་པ་ད་ངས་ཤེས་ཀྱི་ཡོད་མ་རེད། ཨ་ནི་ད་དཔྱིས་ཕྱིན་པ་ད། དཔྱིས་ཕྱིན་པ་ད་རྒྱ་གར་ཁོང་ཚོ་ཤེས་ཀྱི་ཡོད་མ་རེད། ད་རྒྱ་གར་མཁས་པ་ཡིན་ལབ་ཡིན་ཚོ་ཤེས་ཀྱི་ཡོད་མ་རེད། སྡེབ་སྦྱོར་བྲིས་ན་དེ་ནི་མགོ་ན་གི་རེད། དངོས་གནས་མགོ་ན་གི་རེད། དེ་ནི་ཁོ་དང་པོ་སཾ་སྐྲྀཏ་ཁོ་རང་རྒྱག་ཤེས་ཀྱི་སཾ་སྐྲྀཏ་ཁོ་རང་བྲིས་ཤེས་ཀྱི་མ་རེད། དེ་ད་དེ་ཡག་པོ་ད་མི་འདུག་རེ་སྐོར་བྱེད་དགོས་རེད། ཡག་པོ་ད་མི་འདུག་ཡིན་ནའི་ད་གང་ཡིན་པ་དེ་ང་ཚོ་གི་ཧ་གོ་ཐུབ་ར་ཡ། ད་འདི་ཡིན་ཙང་དཔེ་དཀའ་ལས་ཡོད་ར། ཡིན་ནའི་ད་ང་ཚོ་ལ་ང་ཚོ་གི་བོད་སྐད་ཡང་ཤེས་ཀྱི་ཡོད་རེད། ཨ་ནི་ཕར་ག་འདྲས་བསྒྱུར་བཞག་འདི་ཧ་གོ་ཙམ་པ་ལ་ད་དེ་ནས་ང་ཚོ་གི་དཔེ་ཆ་འདི་ཚོ་ལ་སློབ་དཔོན་འདི་ཚོ་གི་འགྲེལ་བཤད་སུས་ཀྱིས་ཡག་པོ་རྒྱག་གི་འདུག་ག་རེ་རྒྱག་གི་ཡོད་པ་འདི་ཚང་མ་ཧ་གོ་གི་ཡོད་ར་ཡ། འདི་ཡིན་ཙང་ད་ངེད་ཀྱིས་འདི་གླེང་སློང་བ་རེད། འདི་མ་གཏོགས་ངེད་ཀྱིས་མི་ལ་དགག་པ་རྒྱག་དང་དེ་འདྲས་ཀྱི་བསམ་བློ་གི་རྩ་བ་ནས་ལབ་ཀྱི་མེད། བློ་དང་རིག་པ་སྙིང་རྗེ་ལ་སོགས་ད་ལ་སོགས་འདི་མི་འདུག་ཆུ་ཡིས་རྣམ་པར་མཛེས་པ། བི་ལ་སཏ་ལབ་ཡ་དེ་བོད་སྐད་ལ་ད་རྣམ་པར་མཛེས་པ་བྲིས་འདུག་རྣམ་པར་རྒྱས་པའི་ཡལ་ག་ཅན། རྣམ་པར་རྒྱས་པ་བི་སྟིར་ན་རྣམ་པར་རྒྱས་པ། ད་མདོར་ན་ང་ཚོ་གི་ཚིག་བོད་སྐད་ཀྱི་ཚིག་ལ་དཔྱད་པ་བྱེད་དུས་ཙམ་པ་ལ་བོད་སྐད་ཀྱི་ཚིག་ལ་དཔྱད་པ་བྱས་ཡིན་ན། ད་བཀའ་འགྱུར་བསྟན་འགྱུར་ཡིན་ན་ད་ལེགས་སྦྱར་ལ་ག་རེ་འདུག་ན་དཔྱད་པ་བྱེད་དགོས་རེད། ད་བོད་པ་བོད་ཀྱི་མཁས་པ་རང་གིས་ཐུན་མོང་མ་ཡིན་པ་བརྩམས་ན། ད་འདི་ལ་ང་ཚོ་ཡ་མེད་བཏང་ན་སྐྱོན་ཡོད་མ་རེད། ཡིན་ནའི་ད་ཅིག་རྒྱ་གར་སྐད་ནས་ལེགས་སྦྱར་ནས་བསྒྱུར་བཞག་པ་ཞིག་ཡིན་ན། ད་ལེགས་སྦྱར་གྱི་ད་བོད་སྐད་ལ་བསྒྱུར་ཙམ་པ་ལ་ལམ་སང་འདིའི་ཚིག་ལ་དཔྱད་པ་བྱེད་ཙམ་པ་ཚིག་ལ་འགྲེལ་བཤད་རྒྱག་ཙམ་པ་ལ་ང་ཚོ་ངས་ནམ་རྒྱུན་ལབ་ཀྱི་ཡོད། ཨ་ནི་བོད་སྐད་ཀྱི་ཚིག་ལ་ང་ཚོ་གིས་འགྲེལ་བཤད་རྒྱབ་པ་དེ་དངོས་གནས་བྱས་ན་བོད་སྐད་ཀྱི་ཚིག་ལ་འགྲེལ་བཤད་མ་རེད། ལེགས་སྦྱར་གྱི་ཚིག་ལ་འགྲེལ་བཤད་རེད། དེ་ལེགས་སྦྱར་ལ་ཚིག་ལ་འགྲེལ་བཤད་ཡིན་པ་དེ་ང་ཚོ་ཧ་གོ་ཐུབ་པ་རེད། འདི་ད་འདི་གླེང་སྐད་ཆ་འདི་ད་སྔ་མ་ནས་ས་སྐྱ་པཎྜི་ཏ་ལ་སོགས་པ་གིས་མང་པོ་གསུངས་ཡོད་རེད། ད་ང་ཚོ་གིས་ཚིག་ལ་འགྲེལ་བཤད་རྒྱག་ཙམ་པ་ལ་ཚིག་ལ་འགྲེལ་བཤད་སྐབས་ཀྱི་ཚིག་གི་འགྲེལ་བཤད་རྒྱག་སྟངས་འདི་ཨ་ནི་ལེགས་སྦྱར་ལ་མེད་པའི་གི་ཚིག་གི་དོན་དག་མང་པོ་ཞིག་སླེབས་ཡོད་རེད། འདི་ལས་འཕྲོས་ནས་ད་ང་ཚོ་གི་མི་མང་པོ་ཞིག་གིས་ཨ་ནི་སྐྱོན་བརྗོད་ཞིག་སླེབས་ཡོད་རེད་བོད་སྐད་ཀྱི་འགྱུར་ལ། གཅིག་དེ་ག་ལབ་ན་ལེགས་སྦྱར་ལ་མེད་པའི་གི་དོན་དག་འཐད་པ་མང་པོ་ཞིག་ཨ་ནི་བོད་སྐད་ལ་སླེབས་ཀྱི་འདུག་འདི་མི་གིས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་འདི་ང་ཚོ་སྐྱོན་བརྗོད་འདི་ཚོ་ཧ་གོ་བའི་འདི་གལ་ཆེན་པོ་ཆགས་འདུག་ར། འདི་ཧ་གོ་བའི་རྒྱུ་ཧ་གོ་ནས་ང་ཚོ་གི་སྐྱོན་བརྗོད་ད་མ་རེད། ང་ཚོ་གི་ད་འདི་བོད་སྐད་ཀྱི་འགྱུར་འདི་ལ་ནི་གོ་བ་འདི་འདྲ་རེད་ལབ་ན་ད་ང་ཚོ་སྟོན་དགོས་ར་ཡ། དེ་ནས་བོད་ཀྱི་མཁས་པ་རང་གི་འགྲེལ་བཤད་རྒྱག་ཙམ་པ་ལ་ཏན་ཏན་ད་འདི་འདྲ་ཤོད་ཡོད་རེད། བློ་དང་རིག་པ་སྙིང་རྗེ་ལ་སོགས་ཆུ་ཡིས་རྣམ་མཛེས་རྣམ་པར་རྒྱས་པའི་ཡལ་ག་ཅན། ཆོག་ཤེས་དྲི་མེད་ད་སན་ཏོ་ཤ་འདི་ད་དེ་ཆོག་ཤེས་བྲིས་དོ། ཆོག་ཤེས། ཆོག་ཤེས་དྲི་མེད་ད་ཨུ་ཇོ་ལ་འདི་ད་བོད་སྐད་ལ་དྲི་མེད་བསྒྱུར་དོ། ཡལ་འདབ་ཡལ་འདབ་ཡལ་འདབ་པ་ལ་བ། གྲགས་སྙན་དཀར་པོའི་མེ་ཏོག་དང་ལྡན། གྲགས་པའི་སྙན་པ་སྙན་གྲགས་ནམ་རྒྱུན་སྙན་གྲགས་བྲིས་ཏེ་གྲགས་སྙན་བྲིས་དོ། དཀར་པོའི་མེ་ཏོག་ད་མེ་ཏོག་དང་མེ་ཏོག་དང་ལྡན་པ་ལ་དེ་མི་འདུག་ཡ། དཔེར་ན། གྲགས་སྙན་དཀར་པོའི་མེ་ཏོག་ལ་སྐབས་སུ་ད་མེ་ཏོག་དང་ལྡན་པ་ལ་གི་དོན་དེ་གོ་ཡ་བྱེད། རྟག་ཏུ་དམ་པའི་འབྲས་བུ་ནི། དམ་པའི་ད་དམ་པའི་འབྲས་བུ་ནི་ལ་དེ་དམ་པའི་འབྲས་བུ་དང་ལྡན་པ་དེ་གོ་དགོས་ར། ད་འདི་འདྲ་འདི་ཡིན་ཙམ་པ་ད་བོད་སྐད་ཀྱི་གོ་བའི་ངོ་བོད་སྐད་ཀྱི་ཚིག་གི་ངོ་ཐོག་ནས་སྐབས་འགའ་རེ་ང་ཚོ་ད་དོན་དག་མང་པོ་ཞིག་རག་གི་ཡོད་མ་རེད། མ་རག་དུས་ཙམ་པ་ད་ང་ཚོ་གི་སཾ་སྐྲྀཏ་ཀྱི་ཚིག་འདི་བཞག་ནས་ད་སཾ་སྐྲྀཏ་ཀྱི་ཚིག་འདི་གི་གོ་འདི་གི་སཾ་སྐྲྀཏ་ཀྱི་སྐད་ཀྱི་རང་བཞིན་ལ་ལྟ་ནས་ང་ཚོ་གི་གོ་བ་ལེན་ཐུབ་པ་ཞིག་འབད་བརྩོན་བྱེད་དགོས་ར། ད་འདི་ཚོ་ཧ་གོ་ན་ད་དངོས་གནས་རང་བོད་སྐད་ཀྱི་འགྱུར་གྱི་གནད་འགག་འདི་ཚང་མ་ཧ་གོ་ཡོད་ར། དེ་ནས་ང་ཚོ་གི་སྐད་ཀྱི་རང་བཞིན་འདི་ག་འདྲ་ཡིན་པ་དེ་ཧ་གོ་ཐུབ་ཀྱི་རེད། བསམ་ཀུན་ཡོངས་སུ་རྫོགས་པར་མཛད་པ། དཔལ་ལྡན་སངས་རྒྱས་ལྗོན་པ་རྣམ་པར་རྒྱལ་གྱུར་ཅིག་ད་འདི་ལ་ད་ངེད་ཀྱིས་ད་ང་རང་གིས་ཏོག་ཙམ་འགྱུར་བ་བཏང་རེད། ད་ཚང་མ་སྒང་འདི་ཚང་མ་གཅིག་པ་གཅིག་པ་ར། ད་འགྱུར་བ་བཏང་མང་པོ་མོ་འགྱུར་བ་བཏང་ཡོད་མ་ར། མང་པོ་མོ་འགྱུར་བ་བཏང་ན་མི་ཚང་མ་གི་བྲིས་སྟངས་ལོགས་ཀ་ལོགས་ཡོད་ར། ཚང་མ་འགྱུར་བ་བཏང་བ་ཤེས་ཀྱི་ར་ཡ། ལས་ད་མཁས་པ་ཚང་མ་ལ་བྲིས་སྟངས་ལོགས་ཀ་ལོགས་ཡོད་རེད། མཁས་པ་སུ་ཡིན་ནའི་སུ་གཅིག་ཡ་ད་ཚང་མ་མཁས་པ་ཚང་མ་འགྲིག་ཡོད་རེད། ཡིན་ན་མཁས་པ་ཚང་མ་ལ་སོ་སོ་གི་བྲིས་སྟངས་མི་འདྲ་བ་ལོགས་ཀ་ལོགས་ཡོད་ར་ཡ། བསམ་ཀུན་ཡོངས་སུ་རྫོགས་པར་མཛད་པ། དཔལ་ལྡན་སངས་རྒྱས་དཔག་བསམ་ལྗོན་པ་རྣམ་པར་རྒྱལ། ད་འདི་ལ་ད་ཨ་ལ་བ་ལ་ལབ་ཡ་གི་ཚིག་འདི་ལ་འཕྲོས་ནས་ད་ངེད་ཀྱིས་ད་རྒྱ་འགྲེལ་མེད་དུས་ཙམ་པ་ད་རྒྱ་འགྲེལ་གལ་སྲིད་རྒྱ་འགྲེལ་ཡོད་པའི་དབང་དུ་ན་ད་རྒྱ་འགྲེལ་ད་རྒྱ་གར་གྱི་མཁས་པ་ཚོ་གི་འགྲེལ་བཤད་རྒྱག་སྟངས་འདི་ཨ་ནི་སྙན་ངག་འདི་ནང་ལ་ཚིག་ག་རེ་ག་རེ་བེད་སྤྱོད་བཏང་ཤག་ ཚིག་འདི་གི་གོ་བ་ག་འདྲ་ག་འདྲ་ཡོད་རེད། ད་ཚིག་ལ་དཔེ་འདིར་ནས་ཨ་ནི་ཚིག་ཁོང་ལ་དཔྱད་པ་བྱེད་ཀྱི་ར་ཡ། ད་འདི་ཙང་ད་ངེད་ཀྱིས་ཡང་ད་དེ་ག་རང་བྱེད་པའི་ཁུལ་ལ་རེད། ཨ་ནི་ཨ་ལ་བ་ལ་ལབ་ཡ་ཚིག་འདི་ད་མངོན་བརྗོད་ནང་ལ་ག་པར་བེད་སྤྱོད་བཏང་གི་ཡོད་རེད། ག་འདྲ་ག་འདྲ་བཞག་ཡོད་པ་ད་འདི་མངོན་བརྗོད་འདི་ངེད་ཀྱིས་ད་སི་ཏུ་པཎ་ཆེན་བསྒྱུར་ཏེ་བཞག་རེད། སི་ཏུ་པཎ་ཆེན་བསྒྱུར་ཏེ་སྔོན་ཆད་སི་ཏུ་པཎ་ཆེན་བསྒྱུར་ཏེ་མ་བཞག་ནས་གཞན་པ་དེ་བཞག་ན་ཡག་པོ་འདུག་དེ་ལ་ཨ་ལ་བ་ལ་དེ་བཙུགས་ཤིང་ཆེད་དུ་བཞག་པའི་ཆུའི་མིང་། དེ་ཆུའི་མིང་དེ་མ་ཡིན་པ་བྱས་ན་ཆུ་བཞག་ས་དེ་ལ་བཞག་དགོས་ར་དངོས་གནས་བྱས་ན། དེ་ཡིན་ན་ད་ཆུ་དེ་ད་གིན་ཆུ་དེ་ཡང་ཆུ་དེ་ག་ལ་དཔེ་བཞག་ཆུ་དེ་ག་རེ་གི་ཆུ་དེ་ག་རེ་གི་ཆུ་དེ་ག་རེ་དང་འདྲ་བོ་ཡོད་རེད། ཨ་ནི་སྙིང་རྗེ་དང་ཨ་ནི་རིག་པ་དང་དེ་གི་ཆུ་ལབ་ར་ཡ། ཡང་བསྐྱར་ཆུ་བསོད་ནམས་ལ་ཆུ་ལབ་ཡ་དེ་རྒྱན་ཁོ་ན་དོན་མེད་ཆགས་ཀྱི་འདུག་ཨ་ལ་བ་ལམ་བཙུགས་ཤིང་ད་བཙུགས་ཤིང་གི་ཆུ་ད་སྔོན་གྱི་ད་གཞན་པ་ཡར་ཀླུང་གི་འགྱུར་འདི་ལ་ཡག་པོ་འདུག་ཡར་ཀླུང་གི་འགྱུར་འདི་ལ་ཨ་ནི་ཆུའི་སྐོར་འགྲོ་ད་ཆུའི་ཨིན་འགྲོ་ཞེས་སྐོར་མདོར་ན་སྒང་ལ་ར་བ་ལ་གོ་རྒྱུ་ཡོད་པ་འདི་ཁོ་འགྲེལ་བཤད་འདུག་འདི་བྱས་ན་ཏག་ཏག་ཡིན། འདི་བྱ་མི་འདུག་ད་ཨ་ལ་བ་ལ་ལ་ད་དུང་གཞན་པ་ག་རེ་རེད། ཨ་ལ་བ་ལ། ཨ་བ་ལ། ཨ་པ་པ། དེ་ཨ་པ་པ་དེ་ཨ་པ་པ། དེ་ནི་ཨ་ད་ར་དེ་འདྲ་ཚིག་འདུག་ད་འདི་གི་ད་ནི་མཆོད་བརྗོད་འདི་གྲུབ་པ་རེད། ད་འདི་འོག་ལ་ད་རྟོགས་བརྗོད་འདི་འགོ་བཙུགས་དགོས་ར། རྟོགས་བརྗོད་འདི་ལ་དང་ཤོས་སྔོན་ལ་ད་དང་ཤོས་སྔོན་ལ་རྟོགས་བརྗོད་ཀྱི་བཞག་སྟངས་ལ་ལྟ་བ་ཡིན་ན་དང་ཤོས་ད་སེམས་བསྐྱེད་འདི་བཞག་འདུག་སེམས་བསྐྱེད་འདི་ད་འདི་ད་སངས་རྒྱས་ཀྱི་སངས་རྒྱས་ད་འདི་སངས་རྒྱས་རང་གི་སྔོན་གྱི་རྟོགས་བརྗོད་ཡིན་ན་ག་རེ་ཡིན་པ་དེ་ངས་ལབ་ཤེས་ཡོད་མ་རེད། གལ་སྲིད་སངས་རྒྱས་རང་གི་རྟོགས་བརྗོད་ཡིན་པའི་དབང་དུ་ན། སངས་རྒྱས་རང་གི་རྟོགས་བརྗོད་ད་སངས་རྒྱས་ཀྱི་སྔ་མ་གལ་སྲིད་ཨ་ནི་རབ་གསལ་ལབ་ཡ་གི་འདི་ལ་སྐྱེ་བ་བཞེས། ཨ་ནི་འདི་གི་ཨ་ནི་སེམས་བསྐྱེད་པའི་དབང་དུ་བཏང་བ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སེམས་བསྐྱེད་པ་རུ་ཆགས་དགོས་རེད། ཨ་ནི་འདི་ནས་འཕྲོས་ནས་ད་ང་ཚོ་ལ་ལམ་སང་དོགས་པ་ག་རེ་ཡོང་གི་རེད་ལབ་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དང་པོ་སེམས་བསྐྱེད་ག་དུས་སྐྱེས་རེད། ད་འདི་རྦད་ང་ཚོ་ལ་ད་དཔེ་ཆ་བ་འདི་ཚོ་ལ་ད་དྲི་བ་དཔེ་ཆེན་པོ་ཆགས་འདུག་ར། ད་འདི་ནས་འཕྲོས་ནས་ད་གནས་བརྟན་སྡེ་པ་འདི་ཚོ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་དང་པོ་ཐུགས་བསྐྱེད་ས་འདི་ག་བ་ལ་ངོས་བཟུང་བྱེད་དགོས་རེད། ད་འདི་དཔེར་ན་སྐྱེས་རབས་འདི་ཚོ་ནང་ལ་དཔེར་ན་ད་སྐྱེས་རབས་ཀྱི་གླེང་གཞི་ལབ་ཡ་གི་དེབ་ཞིག་ཡོད་རེད། ཇཱ་ཏཀ་ནི་དཱན། ད་འདི་བོད་སྐད་ལ་ཡང་ཡོད་རེད། ཨ་ནི་པཱ་ལི་ལ་ཡང་ཡོད་རེད་ཡ། ད་འདི་ནང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་འདི་སྔ་མ་སུ་མེ་དྷ་ལབ་ཡ་གི་འདི་ལ་འཁྲུངས་རེད། འདིའི་སྐབས་སུ་དེ་ནས་སངས་རྒྱས་མར་མེ་མཛད་ཀྱི་མདུན་ལ་ད་ཐུགས་བསྐྱེད་པ་ཞིག་དེ་འདྲ་ཞིག་ཡོད་རེད། འདི་ངས་ག་རེ་བྱས་ནས་ང་རང་གི་བསམ་ཚུལ་རེད། ད་ང་རང་གི་ད་འདི་ལ་ག་རེ་བྱས་ན་བལ་ཡུལ་ལ་ཨ་ནི་སངས་རྒྱས་མར་མེ་མཛད་ཀྱི་སྐུ་འདྲ་དེ་ཞེ་པོ་ཅིག་མཐོང་ཡོད་རེད། གཅིག་ཇོ་བོ་ལ་དེ་མར་མེ་མཛད་ཀྱི་སྐུ་འདྲ་རེད། འདི་ཕལ་ཆེར་འདི་ཡིན་པའི་རྒྱུ་མཚན་འདི་ད་ངས་དྲི་བ་དྲིས་ད་ལངས་མ་སོང་ལ་ཡ། ཡིན་པའི་རྒྱུ་མཚན་འདི་ད་ཕལ་ཆེར་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་བསྐྱེད་ས་འདྲ་བོ་ཆགས་པ་ཡིན་ཙང་དེ་མ་གཏོགས་མར་མེ་མཛད་ལ་ཞེ་པོ་ཅིག་དེ་འདྲ་བྱས་ནས་ཧའི་ལའིཊ་བྱས་ཏེ་རྒྱུ་མཚན་གང་ཡང་མཐོང་གི་ཡོད་མ་རེད། ཕལ་ཆེར་གཅིག་བྱས་ན་རྒྱུ་མཚན་འདི་ཡིན་བསམ་གྱི་འདུག་ར། དེ་ནས་ང་ཚོ་ནམ་རྒྱུན་ཡོངས་གྲགས་ཨ་ནི་སངས་རྒྱས་ཀྱི་ཐུགས་བསྐྱེད་པ་འདི་དམྱལ་བ་ལ་ཐུགས་བསྐྱེད་རེད་ལབ་ཡ་ཞིག་བཤད་ཀྱི་ར། ད་འདི་ད་ཡང་ཁོ་འདི་ལ་ད་འདི་ལ་ག་རེ་ཡོད་ནོ། འདི་ལྟ་བ་དང་དཔེ་རྒྱབ་ལྗོངས་ཆེན་པོ་ཡོད་ར། ལྟ་བ་ལ་འདི་ཚང་མ་ལྟ་བ་ལ་ཐུག་ཡོད་ར་བསམ་གྱི་འདུག་ལྟ་བ་འདི་ག་ལབ་ན་ད་ཨ་ནི་བྱང་ཆུབ་ཀྱི་སེམས་འདི་ཨ་ནི་ངན་འགྲོ་ལ་ཡང་སྐྱེ་ཡོད་རེད། མདོར་ན་འགྲོ་བ་རིགས་དྲུག་ཀུན་གྱི་རྒྱུད་ལ་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཡོད་རེད་ལབ་ཡ་ཡིན་ལ། ཕལ་ཆེར་འདི་ལ་བརྟེན་ནས་ད་རྟོགས་བརྗོད་དེ་ཡོང་སྲིད་ཀྱི་རེད། འདི་ལ་སོགས་པ་ད་དྲི་བ་མང་པོ་ཞིག་སླེབས་ཀྱི་རེད། ད་འདི་ལ་ད་ལན་ཁ་འདི་རེད་ལབ་ན་ངས་ཞུ་ཡ་གང་ཡང་མེད། ད་འདི་ལ་ད་རབ་གསལ་གྱི་རྟོགས་པ་བརྗོད་པ་ཞིག་ཡོད་རེད། ད་འདི་ནང་ལ་ད་གལ་ཆེ་ཡོད་མ་རེད། ད་མདོར་ན་རབ་གསལ་ལབ་ཡ་དེ་རྒྱལ་པོ་ཞིག་ཡོད་རེད། ད་སྒྲུང་འདི་ད་སྐར་མ་གཅིག་ནང་ཚར་གྱི་རེད། སྐར་མ་གཅིག་ཡང་མ་རེད། ད་ཁོ་བརྗོད་པ་གཅིག་ནང་ཚར་གྱི་འདུག་ཡ། རབ་གསལ་ལབ་མཁན་གྱི་རྒྱལ་པོ་འདི་ཨ་ནི་དེ་ནས་ཁོ་རང་གི་གྲོང་ཁྱེར་འདི་ཨ་ནི་ཧོ་དན་ལབ་ཡ་ཞིག་ལ་རེད། ཨ་ནི་ཁོ་རང་དཔེ་རྒྱལ་པོ་མངའ་ཐང་ཆེན་པོ་བྱས། ཨ་ནི་ཁོ་རང་གི་འཁྲིས་ལ་ཉི་མ་གཅིག་ཨ་ནི་ནགས་ཚལ་གྱི་རྒྱལ་པོ་ཞིག་སླེབས་རེད། ད་གླང་པོ་ཆེ་གི་ནགས་ཚལ་གྱི་རྒྱལ་པོ་ཞིག་སླེབས་ནས་ཨ་ནི་ཁོ་ལ་རྔན་པ་ཅིག་ཁྱེར་སླེབས་རེད། རྔན་པ་འདི་གླང་ཆེན་ཁྱེར་སླེབས་རེད། གླང་ཆེན་ཁྱེར་སླེབས་ཙམ་པ་ལ་ད་གླང་ཆེན་བཏུལ་ག་བཏང་རེད། གླང་ཆེན་བཏུལ་མཁན་གྱི་མི་ལ་ལབ་རེད། གླང་ཆེན་འདི་བཏུལ་རེད། གླང་ཆེན་བཏུལ་རེད། དེ་ཡིན་ན་ད་ཉི་མ་གཅིག་ད་གླང་ཆེན་འདི་ཐུག་དུས་ཙམ་པ་ད་རྒྱལ་པོ་འདི་གླང་ཆེན་ལ་ཞོན་ནས་ད་ནགས་ཚལ་ལ་ཕེབས་དགོས་རེད། ཕེབས་དུས་ཙམ་པ་ལ་དེ་ནི་གླང་ཆེན་འདི་ཨ་ནི་ནགས་ཚལ་ལ་ཕེབས་མཁན་དེ་ནི་ཁོ་རང་སྔ་མ་གི་བག་ཆགས་སད་ཡོང་། ཨ་ནི་ཡང་གླང་ཆེན་འདི་མཉམ་དུ་ད་དུང་གླང་ཆེན་བུ་མོ་ཞིག་དང་གླང་ཆེན་མོ་དང་འཕྲད་རེད། ཨ་ནི་འདི་ཡིན་ཙང་ཨ་ནི་གླང་ཆེན་འདི་བཟུང་ཐུབ་ཡོད་མ་རེད། ད་འདི་ཡིན་ཙང་ད་རྒྱལ་པོ་གིས་གླང་ཆེན་འདི་བཞག་ནས་ཨ་ནི་རྒྱལ་པོ་དང་ཨ་ནི་ཁོ་རང་གི་ད་གླང་ཆེན་བཏུལ་མཁན་འདི་ཨ་ནི་ཚུར་ལོག་རེད། ཨ་ནི་འདི་ད་ཨ་ནི་གླང་ཆེན་བཏུལ་མཁན་འདི་གིས་ད་ཨ་ནི་གླང་ཆེན་བཏུལ་མཁན་ད་ཏོག་ཙམ་ད་ངོ་ཚ་རེད་ར། ག་རེ་ད་ཁོ་རང་གིས་ད་བཏུལ་ཡིན་ལབ་རེད་དེ། ད་འདི་རྗེས་ལ་ཨ་ནི་ག་རེ་བྱས་མ་བཏུལ་བ་ལ་སོགས་དྲི་བ་བཏང་ཙམ་པ་ལ་ཨ་ནི་ངེད་ཀྱིས་ད་ཁོ་རང་གི་ལུས་འདི་བཏུལ་ལས་མ་གཏོགས་སེམས་འདི་ངས་བཏུལ་ཐུབ་ཀྱི་ཡོད་མ་རེད། ད་འདི་ལ་ཙམ་པ་དེ་ནས་ཨ་ནི་སེམས་འདུལ་ཐུབ་ཀྱི་མི་ཞིག་ཡོད་རེད་པས་ལབ་ཙམ་པ་ལ་སངས་རྒྱས་ཀྱིས་འདུལ་ཐུབ་ཡོད་ལབ་རེད། ད་སངས་རྒྱས་ཀྱིས་ད་འདི་སངས་རྒྱས་ཀྱིས་འདུལ་ཐུབ་ཡོད་ལབ་ཡ་དེ་འདི་སྐབས་སུ་ད་ཨ་ནི་ནགས་ཀྱི་ལྷ་ཡི་གིས་ཨ་ནི་ཁོ་རང་གི་སེམས་ལ་ཞུགས་ནས་ར་ཡ་ཁོ་རང་ལ་བྱིན་གྱིས་བརླབས་ནས་ཨ་ནི་སངས་རྒྱས་ཀྱིས་ཨ་ནི་འདུལ་ཐུབ་ཀྱི་རེད་ལབ་ཙམ་པ་ལ་ཨ་ནི་སངས་རྒྱས་ལབ་ཡ་གི་མཚན་ཐོབ་པ་དང་ཁོ་རང་གིས་ཨ་ནི་ང་ཡང་སངས་རྒྱས་པར་གྱུར་ཅིག་ཨ་ནི་ངེད་ཀྱིས་ཨ་ནི་སེམས་ཅན་མ་གྲོལ་བ་རྣམས་གྲོལ་ཐུབ་པར་གྱུར་ཅིག་ལབ་ཡ་ད་ཐུགས་བསྐྱེད་པ་དེ་འདྲས་ཀྱི་སྒྲུང་ཞིག་ཡོད་རེད། ད་འདི་སྒྲུང་འདི་ག་ཚོད་མ་གཏོགས་ཡོད་མ་རེད། ད་འདི་ལ་ད་རབ་གསལ་གྱི་རྟོགས་པ་བརྗོད་པ། པྲ་བྷཱ་ས་ཨ་བ་དྷཱ་ནམ། པྲ་བྷཱ་ས། ད་བོད་སྐད་ལ་པྲ་དེ་རབ་བསྒྱུར་རེད། བྷཱ་ས་དེ་གསལ་བ་བྲིས་རེད། ཨ་ནི་པྲ་བྷཱ་ས་ཨ་བ་དྷཱ་ནམ། རབ་གསལ་གྱི་རྟོགས་པ་བརྗོད་པ། ད་འདི་ཚང་མ་སྡེབ་སྦྱོར། སྡེབ་སྦྱོར་ཚང་མ་ད་རྗེས་སུ་བསྔགས་པའི་སྡེབ་སྦྱོར་རེད། ད་རྗེས་སུ་བསྔགས་པའི་སྡེབ་སྦྱོར་དང་འདུག་ད་ཚང་མ་སྡེབ་སྦྱོར་བེད་རིང་པོ་བྲིས་ག་བྲིས་ན་དེ་ནས་ཡང་སློབ་དཔོན་རྒྱལ་ཡུམ་དབང་པོ་ཡང་ཏོག་ཙམ་ཐུགས་བསམ་མང་པོ་བཞེས་དགོས་ཀྱི་རེད་ཡ། དེ་ཡིན་ཙང་ད་ཐུང་ཐུང་མ་བྲིས་ན་འགྲིག་ཆགས་ཀྱི་རེད། དེ་ནས་འོག་འོག་ལ་དེ་ནས་རིང་པོ་བྲིས་ཀྱི་རེད། འོག་ལ་འགའ་ཤས་འགའ་ཤས། ཚང་མ་རིང་པོ་ནི་དཔེ་དཀའ་ལས་ཡོད་རེད་བ། ད་འདི་མིན་ཁ་སྒོ་འཕེན་པ། ད་འདི་ཁ་སྒོ་འཕེན་པ་འདི་ངས་ཧའི་ལའིཊ་བྱས་ཡོད། ག་རེ་བྱས་ནས་ཧའི་ལའིཊ་བྱས་ཡོད་ལབ་ན། ནམ་རྒྱུན་ང་ཚོ་གི་རྗེས་སུ་བསྔགས་པའི་སྡེབ་སྦྱོར་ལབ་ན་དཔེ་ཡོངས་གྲགས་འགྲོ་གི་རེད། རྗེས་སུ་བསྔགས་པའི་སྡེབ་སྦྱོར་ལ་མིང་གཞན་པ་སྐབས་འགའ་རེ་ཁ་སྒོ་འཕེན་པ། སྤྱིར་བཏང་ཁ་སྒོ་སྡེབ་སྦྱོར་ཁ་སྒོ་འཕེན་པ་འདི་རྗེས་སུ་བསྔགས་པའི་སྡེབ་སྦྱོར་གྱི་ནང་གསེས་འགྲོ་རྩི་ཡས་དང་དེ་འདྲའི་མང་པོ་ཞིག་འདུག་ད་གང་ལྟར་རྗེས་སུ་བསྔགས་པའི་སྡེབ་སྦྱོར་རེད། ད་ཕ་གི་ལ་ལེགས་སྦྱར་ལ་ཚིག་ག་རེ་པ་ཐེ་ཝག་ཏ་ར་ཡོད་རེད། པ་ཐེ་གི་དོན་དག་འཕེན་པའི་གི་དོན་དག་རེད། ཝག་ཏ་ར་ལབ་ན་ཁ་ལ་གོ་དགོས། ཁ་ལ་གོ་དགོས་ར། ཨ་ནི་ཁ་སྒོ། ཁ་སྒོ་འཕེན་པ་ལ་ནི་རྒྱུ་ཡོད་རེད། འདི་ག་རེ་བྱས་ནས་ངེད་ཀྱིས་ཞུ་ཡོད་ལབ་ན། ང་ཚོས་ཀྱི་དཔེ་ཆ་འགྲེལ་བཤད་ཀྱི་རྩོམ་པ་ལ་ཨ་ནི་དཔེར་ན། རྟོགས་པའི་ལྟ་བ་རྣམ་སད་ཟབ་ཅིང་རྒྱ་ཆེ། ཀུན་དགའ་ཀུན་ཏུ་བཟང་པོ་ཧོ་ཟེར་ཀུན་ནས་འཕྲོ་ལ་ཆ་སོང་ལ་ཚིག་གི་འགྲེལ་བཤད་ཀྱི་རྩོམ་པ་ལ་འདི་ཁ་སྒོ་འཕེན་པ་ལ་ཚིག་ཚུ་སླེབས་ཀྱི་རེད། ད་ག་རེ་ཡིན་མིན་ད་ང་ཚོ་ག་རེ་ཡིན་ན་བསམ་ནས་ད་དོགས་པ་ཟ་སྲིད་ཀྱི་རེད་ཡ། འདི་ཡིན་ཙང་ད་འདི་ཚིག་འདི་ལ་ངེད་ཀྱིས་ཧའི་ལའིཊ་བྱས་ཡོད། ཇཱ་ཡ་ཏེ་ཇ་ག་དུད་དྷར་ཏུམ་སམ་སཱ་ར་མ་ཀ་ར་ཀ་རཱད། མ་ཏིར་མ་ཧཱ་ནུ་བྷ་ཝ་ན་མ་ཏྲ་ནུ་ཤྲུ་ཡ་ཏེ་ཡ་ཐཱ། ད་རྟོགས་བརྗོད་དང་ད་འདི་ཚང་མ་གི་རྩོམ་ཐོ་གཅིག་པ་འདྲ་རེད། དཔེར་ན་ད་སྐྱེས་རབས་འདྲ་བོ་ཆ་མཚོན་ན་སྐྱེས་རབས་ནང་ལོགས་ལ་འདི་ནང་ལོགས་གནད་འགག་ག་རེ་ཤོད་པ་དེ་དང་པོ་ཚིགས་བཅད་གཅིག་ལ་སྟོན་གྱི་ཡོད་རེད། ད་འདི་ནང་བཞིན་ད་དང་པོ་ཨ་ནི་བློ་མདོར་ན་གཅིག་བྱང་ཆུབ་ཀྱི་སེམས་ཀྱི་བློ་འདི་སྐྱེས་བུ་དམ་པ་ཨ་ནི་མཐུ་ཆེན་པོ་དང་ལྡན་མཁན་སེམས་དཔའ་ཆེན་པོ་ལ་མ་གཏོགས་སྐྱེ་གི་ཡོད་མ་རེད་ལབ་ཡ་གི་འདི་ཚིག་འདི་འདུག་ཇཱ་ཡ་ཏེ་འབྱུང་གི་རེད། ཇཱ་ཡ་ཏེ་འབྱུང་བར་འགྱུར། ག་རེ་འབྱུང་གི་རེད། ཇཱ་ཡ་ཏེ་ད་འདི་ངའི་ཁ་ཐུག་དེ་ཚིག་རེ་རེ་མ་ཡོད་པ་དེ་བྲིས་ཡོད། ཇཱ་ཡ་ཏེ། ཇ་ག་ཏ་ཨུད་དྷར་ཏུམ། ཇ་ག་ཏ། ཇ་ག་ཏ། ཇ་ག་ཏ་འདི་བོད་སྐད་ལ་བསྒྱུར་ན་འགྲོ་བ་ནང་བསྒྱུར་གྱི་རེད་མང་ཆེ་བ། བོད་སྐད་ཀྱི་འགྱུར་འདི་ཚང་མ། བོད་སྐད་ཀྱི་འགྱུར་ཚང་མ་སམ་སྐྲྀཏ་ཀྱི་བྱིངས་ལ་ཐུག་ཡོད་རེད། བྱིངས་ལ་དོན་དག་གང་ཡོད་པ་འདི་བོད་སྐད་ལ་བཞག་ཡ་གི་འབད་བརྩོན་བྱེད་ཀྱི་རེད། ཀློག་པ་པོ་གིས་གོ་ན་ཡང་འདྲ་མ་གོ་ན་ཡང་འདྲ། དེ་ད་ང་རང་གི་དམ་བཅའ་ཡང་དེ་གང་ཡིན། ཀློག་པ་པོ་གིས་གོ་ན་ཡང་འདྲ་མ་གོ་ན་ཡང་འདྲ། ངེད་ཀྱི་བསྒྱུར་ཡ་དེ་སྔ་མ་གི་ལོ་ཙཱ་བ་ཚོས་ག་འདྲས་བསྒྱུར་བ་ནང་བཞིན་དེ་གང་ནང་བསྒྱུར་གྱི་རེད། ཇ་ག་ཏ་ཨུད་དྷར་ཏུམ། ཇ་ག་ཏ་འགྲོ་བ། ག་རེ་བྱས་ལབ་ན་སམ་སྐྲྀཏ་ལ་གམ་དྷ་ཏུ་ནས་བྲིས་རེད། གམ་དྷ་ཏུ་ནས་ཇ་ག་ཏ་ཆགས་རེད། འདི་ཡིན་ཙང་དཔེར་ན་ག་ཏི། ག་ཏི་ཡང་འགྲོ་བ་བསྒྱུར་བྱ་གི་རེད། ཇ་ག་ཏ་ཡང་འགྲོ་བ་བསྒྱུར་བྱ་གི་རེད། དེ་ནས་ག་མ་ནམ་ཡང་འགྲོ་བ་བསྒྱུར་བྱ་གི་རེད། ད་དཔེར་ན་དེ་ཡང་ཅིག་དཔེར་ན་འཇིག་རྟེན་གྱི་མིང་གི་རྣམ་གྲངས་དཔེ་མོ་ཡོད་ར། ད་འདི་ནས་འཕྲོས་ནས་ད་ང་ཚོ་ཚིག་འདི་ནས་འཕྲོས་ནས་ད་རྒྱབ་ལྗོངས་ཚིག་གི་རྒྱབ་ལྗོངས་དུ་གསལ་བཟོ་བཏང་དགོས་ར། དཔེར་ན་ནམ་རྒྱུན་ང་ཚོ་གི་འཇིག་རྟེན་ལབ་ཡ་གི་ཚིག་འདི་སླེབས་ཙམ་པ་ལ། འཇིག་རྟེན་ལབ་ཡ་གི་ཚིག་འདི་ག་རེ་བྱས་ནས་ལབ་རེད་ལབ་ན་ད་འདི་གིས་ད་མི་རྟག་པ་མཚོན་དགོས་རེད། འཇིག་པའི་གི་དོན་དག་སྟོན་དགོས་རེད། འཁོར་བ་ལ་སོགས་སམ་སཱ་ར་འཁོར་གྱི་ཡོད་པ་འདི་མཚོན་དགོས་རེད། ལ་སོགས་པ་ཚིག་འདི་རང་ལ་ལྟ་ནས་ང་ཚོས་ཀྱི་དཔེ་ཆ་གི་རྒྱབ་ལྗོངས་མང་པོ་ཞིག་དཔྱད་བརྗོད་བཏང་ཡོད་རེད། ཐ་ན་ང་ཚོས་ཀྱི་དཔེར་ན་འཇིག་རྟེན་ལབ་ཡ་གི་ཚིག་ལ་དཔྱད་པ་བྱས་ནས་ཚིག་གསལ་ནང་ལོགས་ལ་ཚིག་གསལ་ནང་ལོགས་ཚིག་འདི་ཚོ་ཡོད་རེད། འདི་ནང་བཞིན་བོད་སྐད་ལ་བསྒྱུར་ཡོད་རེད། ཨ་ནི་ལུ་ཅེ་ཏེ་ཕལ་ཆེར་ལུ་ཅེ་ཏེ་ཡིན་སོང་། ལུ་ཅེ་ཏེ་ལུ་པེ་ཏེ་ཡི་ཏི་ལོ་པ། ལོ་ཀ་དགོངས་དག་འཇིག་པར་བྱེད་པས་ན་འཇིག་རྟེན་ལ་ནི་བྲིས་ཡོད་རེད། འདི་ལ་སོགས་པ་ད་ཚིག་འདི་འདྲས་ཀྱིས་ང་ཚོ་ལ་ད་མདོར་ན་ཚིག་ལེགས་སྦྱར་གྱི་ཚིག་ལ་གཞི་བྱས་ནས་བསྒྱུར་རེད། འདི་ནང་བཞིན་ད་བོད་སྐད་ལ་གོ་བ་འདི་མར་སླེབས་ཀྱི་འབད་བརྩོན་བྱས་ཡོད་རེད། ཨ་ནི་འདི་ལ་ད་ཚིག་འཐད་པ་མང་པོ་ཞིག་རེད། དཔེར་ན་རྟེན་ལབ་ཡ་ཚིག་ཚོ་ད་འདི་འདྲས་མང་པོ་ཡོད་རེད། འདི་ཚོ་ང་ཚོ་གིས་ཡག་པོ་ཧ་གོ་ན་ད་གོ་བ་འདི་ལ་དཔྱིས་ཕྱིན་པ་སླེབས་ལ་དཔེ་ཁྱད་པར་ཆེན་པོ་ཤོར་གྱི་རེད་ཡ། ཇ་ག་ཏ་ཨུད་དྷར་ཏུམ། འཇིག་རྟེན་འདྲེན་པའི་གི་ཆེད་དུ། འཇིག་རྟེན་དྲང་བའི་གི་ཆེད་དུ། འཇིག་རྟེན་ཨུད་དྷར་ཏུམ། ད་འདི་ལ་ཕྱུང་བ། ཕྱུང་བ་བྲིས་འདུག་ཕལ་ཆེར་འདོན་པ། འདོན་པ་བྲིས་འདུག་ཕྱུང་བ། འདྲེན་པ། ཕྱུང་བ། འདྲེན་པ་གཅིག་པ་ར་ཡ། ཇ་ག་ཏ་རྣམ་དབྱེ་གཉིས་པ་རེད། ཇ་ག་ཏ་ཨུད་དྷར་ཏུམ། འགྲོ་བ་འདི་དྲང་བའི་གི་ཆེད་དུ། འགྲོ་བ་འདི་སྟོན་ཡ་གི་ཆེད་དུ། མ་ཏི་བློ། མ་ཏི། ཇཱ་ཡ་ཏེ་སྐྱེ་གི་རེད། བློ་འདི་སུ་ལ་སྐྱེ་གི་ལབ་ན་མ་ཧཱ་ནུ་བྷ་ཝ་ནམ། མ་ཧཱ་ནུ་བྷ་ཝ། ཨ་ནུ་བྷ་ཝ། ཨ་ནུ་བྷ་ཝ་དེ་བོད་སྐད་ལ་མང་ཆེ་བ་མཐུ་ལ་བསྒྱུར་བྱ་གི་རེད། ཨ་ནུ་བྷ་ཝ། ད་སྤྱིར་བཏང་བསྒྱུར་དུས་ཙམ་པ་ལ་ནི་རྗེས་སུ་མྱོང་བ་དང་དེ་འདྲ་འདྲ་མི་འདྲ་ཡོང་སྲིད་ཀྱི་རེད། ད་ནམ་རྒྱུན་ང་ཚོ་གི་གཅིག་གི་ཇེན་ཊལ་མེན་འདྲ་བོ་ར་ཡ། འདི་འདྲ་ལ་ད་སམ་སྐྲིཏ་ལ་མ་ཧཱ་ནུ་བྷ་ཝ་ཡོད་ར་ཡ། ལེགས་སྦྱར་སམ་སྐྲིཏ་ད་སམ་སྐྲིཏ་ད་འདི་ནས་འཕྲོས་ནས་ད་རྒྱ་གར་གྱི་དཔེར་ན་རྒྱ་གར་ལ་ཡོད་པའི་གི་སྐད་ཡིག་ཚང་མ་ལ་ད་ཇེན་ཊལ་མེན་ལ་མ་ཧཱ་ནུ་བྷ་ཝ་ལབ་ཀྱི་ར་ཡ། མ་ཧོ་དཱ་ཡ་དང་གཅིག་པ་རེད། ཨ་ནུ་བྷ་ཝ་ལབ་སྐབས་སུ་ད་མཐུ་ལ་གོ་རེད། མདོར་ན་ག་རེ་གི་དོན་དག་སྟོན་རེད། ཨ་ནི་བདག་ཉིད་ཆེན་པོ་གི་དོན་དག་སླེབས་ར། མ་ཧཱ་ནུ་བྷ་ཝ་ནམ་མ་ཏི་ཇཱ་ཡ་ཏེ། མདོར་ན་བདག་ཉིད་ཆེན་པོ་དེ་ཚོ་ལ་ཨ་ནི་མཐུ་ཆེན་པོ་ལ་ལྡན་མཁན་པར་བྷ་ཝ་དེ་མཐུ་ལ་འགྱུར་གྱི་རེད། ཨ་ནི་མཐུ་ཆེན་པོ་དང་ལྡན་མཁན་རྣམས་ལ་ཨ་ནི་འགྲོ་བ་དྲང་བའི་འགྲོ་བ་འདྲེན་པར་བྱེད་པའི་བློ་དེ་སྐྱེ་གི་རེད། འགྲོ་བ་དེ་གང་ནས་འདྲེན་པར་བྱེད་པའི་བློ་སྐྱེ་གི་ལབ་ན། སམ་སཱ་ར་མ་ཀ་ར་ཀ་རཱད། སམ་སཱ་ར། སམ་སཱ་ར་དེ་བོད་སྐད་ལ་འཁོར་བ་བྲིས་ཀྱི་ར། ཡང་བསྐྱར་སམ་སྐྲིཏ་ལ་སི་རི་དྷ་ཏུ་རེད། སི་རི། སི་རི་ག་ཏོ། འགྲོ་བའི་དོན་དག་རེད། འཁོར་བའི་དོན་དག་སམ་སཱ་ར། སམ་སཱ་ར་ཏེ་ཡི་ཏི་སམ་སཱ་ར། མ་ཀ་ར་ནམ་ཨ་ཀ་ར་མ་ཀ་ར་ཀ་ར། མ་ཀ་ར། མ་ཀ་ར་གི་དོན་དག་ཆུ་སྲིན་ར། ཆུ་སྲིན་ལ་སམ་སྐྲིཏ་ལ་མ་ཀ་ར། མ་ཀ་ར་གྲ་ཧ་གཅིག་པ་ར། ཨ་ཀ་ར། ཨ་ཀ་ར་གི་དོན་དག་འབྱུང་ཁུངས་འབྱུང་གནས། ཆུ་སྲིན་གྱི་འབྱུང་གནས། ཆུ་སྲིན་གྱི་འབྱུང་གནས་འདི་ད་རྒྱ་མཚོ་ལ་གོ་དགོས་ར། ཆུ་སྲིན་གྱི་འབྱུང་གནས་ད་འཁོར་བ་འདི་ཆུ་སྲིན་གྱི་འབྱུང་གནས། འཁོར་བ་འདི་རྒྱ་མཚོ་ལ་དཔེ་བཞག་རེད། ད་དཔེར་ན་ད་ལེགས་སྦྱར་ལ་ཆ་མཚོན་པ་ཡིན་ན། སམ་སཱ་ར་སཱ་ག་ར་ལབ་ན་ཚིག་འདི་དཔེ་སྙན་པོ་ཡོད་རེད། གཉིས་ཀ་ལ་ས་ས་སླེབས་ཀྱི་ར་ཡ། ཁོ་རྩོམ་ད་སྙན་ངག་ཡིན་པའི་རྒྱུ་མཚན་གྱིས་ད་ཚིག་གདམ་དགོས་ར། ཚིག་གདམ་ཙམ་པ་ལ་ང་ཚོ་གིས་ད་འཁོར་བའི་རྒྱ་མཚོ་ལབ་སྐབས་སུ་ད་སམ་ས་ར་ས་ག་ར་ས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 ླེབས་ཀྱི་ཡོད་རེད། ད་དེ་ནང་བཞིན་དཔེར་ན་སྙིང་རྗེའི་རྒྱ་མཚོ་འདྲ་བོ་ཆ་མཚོན་པ་ཡིན་ན་ནི་ལེགས་སྦྱར་ལ་ལམ་སང་ང་ཚོ་གི་ཚིག་ག་རེ་ཡོང་སྲིད་ལབ་ན་ཀ་རུ་ཎ་ཝ་རུ་ཎ་ལ་ཡ། ཏཾ་ན་མ་མི་ཀ་རུ་ཎ་ཝ་རུ་ཎ་ལ་ཡ། ད་འདི་འདྲའི་གི་ད་ཚིག་འདེམས་སྒྲུག་བྱེད་སྐབས་སུ་ལ་ཡ་ཚིག་ག་རེ་འདི་ཁོ་ཚིག་གི་ཀོམ་བི་ནེ་ཤན་དགོས་ར་ཡ། སམ་ས་ར་མ་ཀ་ར་ཀ་ར། འཁོར་བའི་གི་ཆུ་སྲིན་གྱི་འབྱུང་གནས། འཁོར་བའི་གི་རྒྱ་མཚོ་ནས་འགྲོ་བ་དྲང་བའི་གི་བློ་འདི་བདག་ཉིད་ཆེན་པོ་ལ་སྐྱེ་གི་རེད། འདི་ད་ང་ཚོ་གི་བློ་འདི་མདོར་ན་བྱང་ཆུབ་ཀྱི་སེམས་ཀྱི་བློ་འདི་ད་དཔེ་རེ་ཟུང་ལ་མ་གཏོགས་སྐྱེ་ཡ་ཡོད་མ་རེད་ཡ། སྤྱོད་འཇུག་ནང་ལོགས་ལ་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་གི་སྐད་ཅིག་འགྱུར་བ་གང་ཡིན་པ། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་བྱུང་ལ་ཡ་ནི་ཇི་འདྲ་ཡ། ད་འདི་འདྲ་ཞིག་སྐྱེ་གི་རེད། འདི་དཔེར་ན་ཨ་ཏྲ་ཨ་ནུ་ཤུ་རུ་ཡ་ཏེ་ཡ་ཐ། དཔེར་ན་དཔེར་བརྗོད་དཔེར་ན་ཡ་ཐ་ཇི་ལྟར་ཨ་ནུ་ཤུ་རུ་ཡ་ཏེ་འདི་ཐོས་ཀྱི་ཡོད་རེད། འདི་སྔ་མ་ནས་མིག་གིས་སྒྲ་བཞིན་པ་རྗེས་སུ་ཐོས་ཏེ་ཟེར་ཡ། འདི་ཐོས་ཀྱི་ཡོད་རེད། འཁོར་བ་ཆུ་སྲིན་འབྱུང་གནས་ལས། འགྲོ་བ་འདོན་པའི་བློ་གྲོས་ནི། མཐུ་ཆེན་རྣམས་ལས་བྱུང་གྱུར་ཏེ། དེ་ཡང་འདི་སྐད་རྗེས་སུ་ཐོས། ད་འདི་ལ་ངེད་ཀྱིས་རྟགས་ཤིག་བརྒྱབ་པ་རེད། རྟགས་འདི་ག་རེ་ཅིག་བརྒྱབ་པ་ལབ་ན་ད་ངེད་ཀྱིས་ང་རང་གིས་ག་རེ་ལབ་པའི་གི་འབད་བརྩོན་བྱེད་ཀྱི་ཡོད་ལབ་ན། རྣམ་དབྱེ་འདི་ཚོ། ལེགས་སྦྱར་གྱི་རྣམ་དབྱེ་དང་བོད་སྐད་ཀྱི་རྣམ་དབྱེ་ལ་རྩ་བ་ནས་མཚུངས་བསྡུར་བྱེད་ས་ཡོད་མ་རེད། ད་འགའ་ཤས་ད་ཡོད་རོགས་ཡ། མཚུངས་བསྡུར་རྩ་བ་ནས་མ་འགྲིག་པ་དེ་འདྲ་མ་རོགས་ཡ། འདྲ་བའི་ཆ་དང་མ་འདྲ་བའི་ཆ་ག་རེ་ཡོད་ལབ་ན་མ་འདྲ་བའི་ཆ་དེ་མང་པོ་ཡོད་རེད། སྤྱིར་བཏང་རྣམ་དབྱེ་ཁོ་རང་གི་ངོ་བོ། དང་པོ་རྣམ་དབྱེ་ཁོ་རང་གི་ངོ་བོ་ལ་ཁྱད་པར་ཤོར་ས་རེད། དེ་ནས་ཡིན་ན་ཡང་ད་རྣམ་དབྱེ་ག་རེ་ཟེར་ན་ད་ངས་ནམ་རྒྱུན་བསམ་གྱི་ཡོད། ད་བོད་སྐད་ཀྱི་རྣམ་དབྱེ་གཉིས་པ་བཞི་པ་བདུན་པ་དེ་ཚོ་ད་དེ་ག་རྣམ་དབྱེ་རྣམ་པར་བཞག་པ་ཙམ་རེད་མ་གཞི་ད། འདི་ཤེས་ནས་ད་སྐད་ལ་ཕལ་ཆེར་ཁྱད་པར་གང་ཡང་ཤོར་གྱི་ཡོད་མ་རེད། ད་དེ་ཕལ་ཆེར་ངས་དེ་རང་བསམ་གྱི་ཡོད། ད་ངས་ཅི་ཟེར་ན་ང་ཚོ་ངེད་ཀྱི་ནོར་ཡིན་ར། ད་ཕྲད་དེ་ནོར་ཡ་ཡོད་མ་རེད། ད་དོན་གྱི་འཇུག་པ་དེ་ཟེར་ལྟ་ས་ཁོ་ན་ཡོད་མ་རེད། འཁོར་བ་ཆུ་སྲིན་འབྱུང་གནས་ལས། འགྲོ་བ་འདོན་པའི་བློ་གྲོས་ནི། མཐུ་ཆེན་རྣམས་ལས་བྱུང་གྱུར་ཏེ། ད་དཔེར་ན་ད་ལེགས་སྦྱར་ནང་ལ་མ་ཧཱ་ནུ་བྷ་བ་རྣམས་རྣམ་དབྱེ་དྲུག་པ་ཡོད་རེད། ད་དངོས་གནས་བྱས་ན་མཐུ་ཆེན་རྣམས་ལ་ཡོད་ན་ད་དཔེ་གོ་བདེ་པོ་ཆགས་རེད། དེ་ནས་འགྲོ་བ་འདོན་པའི་བློ་གྲོས་ནི། ད་འགྲོ་བ་འདོན་པའི་ལབ་ཀྱི་སུ་ད་རྣམ་དབྱེ་དྲུག་པ་འདུག་ད་ཕར་ལེགས་སྦྱར་ལ་བསམ་བློ་བཏང་བ་ཡིན་ན་ཡོང་ཡ་ཁོ་རང་ཡོད་མ་རེད་ད། འདི་ལ་སོགས་པ་ད་ཁོ་རྣམ་དབྱེའི་ངོས་ནས་ཐུགས་བསམ་བཞེས་ཡ་ཡོད་རེད། ད་འདི་ག་ད་ཡུལ་ད་འདི་འདྲའི་གི་བློ་གྲོས་འདི་མི་འགའ་ཞིག་ལ་བྱུང་གི་རེད་ཟེར་ར་ཡ། མི་བདག་ཉིད་ཆེན་པོ་ལ་བྱུང་གི་རེད། ད་ག་བ་ལ་བྱུང་རེད། ད་འདི་ཤེས་དགོས་ར་ཡ། ཨསྟི་པྲ་བྷ་ཝ་ཏི་ནཱ་མ་ཧེ་མ་ཧར་མེ་གྲྀ་ཧེ་བྲྀ་ཏ་ལ་ལམ་སང་ཚིག་ལ་བྱུང་ལྟ་དགོས་ར། ཚིག་ལ་ཧེ་མ་ཧར་མེ་ད་རྗེས་ཁྲིད་ཆགས་འདུག་རེད། ཧ་ཧ་ཧ་དེ་ཚོ་ཡ། ཧེ་མ་ཧར་མེ་གྲྀ་ཧེ་བྲྀ་ཏ་པུ་རི་པྲ་བྷ་ཝ་ཏི་ཝ་དེའུར་བྷི་མ་ནའི་པུଣ୍ୟ་ཀརྨ་ནཱམ། ཨསྟི་ཡོད་རེད། པྲ་བྷ་ཝ་ཏི་ནཱ་མ། པྲ་བྷ་ཝ་ཏི་ཞེས་བྱ་བ། འོད་དང་ལྡན་པ། འོད་ལྡན་ཞེས་བྱ་བའི་གི། ནི། འོད་ལྡན་ཞེས་བྱ་བ་ག་རེ་ཡོད་ལབ་ན་པུ་རི། པུ་རི་ལས་འོ་ལ་གཉིས་པ་ལ་འདུག་ཡ། ཡིག་ཕྲེང་གཉིས་པ་ལ། པྲ་བྷ་ཝ་ཏི་ནཱ་མ་པུ་རི་ཨསྟི། འོད་ལྡན་ཞེས་བྱ་བའི་གི་གྲོང་ཁྱེར་ཞིག་ཡོད་རེད། སྔ་མ་བྱུང་བ་རེད། ད་འདི་ནང་ལ་ག་རེ་ག་རེ་ཡོད་ལབ་ན། ཧེ་མ་ཧར་མྱ་གྲྀ་ཧེ་བྲྀ་ཏ། ཧེ་མ་ལབ་ན་གསེར་ལ་གོ་རེད། གསེར་ལ་སཾ་སྐྲྀཏ་ལ་ཧེ་མ། ཧར་མྱ། ཧར་མྱ་འདི་ད་ཁང་བཟང་དང་གཅིག་པ་རེད། ཕོ་བྲང་། ད་བོད་སྐད་ལ་བ་གམ་བསྒྱུར་བཞག་གི་རེད། འདི་ཚོ་འདི་བ་གམ་ལ་བཞག་རེད། གསེར་གྱི་བ་གམ། ད་བོད་སྐད་ཀྱི་འགྱུར་དེ་ཡར་མར་ཏོག་ཤོར་རེད། ད་འདི་ངེད་ཀྱི་ཏོག་ཏག་ཏག་འགྲོ་ང་རང་གི་ཡག་པོ་འགྲོ་ཚོར་མ་སོང་། འདི་ཚོ་ངེད་ཀྱི་འོག་ལ་ལོགས་ཀ་ཞིག་བྲིས་བཞག་ཡོད། ཧེ་མ་ཧར་མེ་གྲྀ་ཧེ། བ་གམ་དང་བ་གམ་ལབ་སོ་འདུག་ན་ཁང་བཟང་ཁང་ཆེན་ར་ཡ། མེན་ཤན། ཨིན་ཇི་སྐད་ལ་མེན་ཤན། ད་བིལ་ཌིང་ཆེན་པོ་འདི་ལ་གོ་ན་འགྲིག་གི་རེད། གྲྀ་ཧ་ད་སྤྱིར་བཏང་ང་ཚོའི་ཁང་པ་རེད་ར་ཡ། གསེར་གྱི་ཁང་བཟང་གསེར་གྱི་ཁང་ཆེན་གསེར་གྱི་བ་གམ་དང་དེ་ནས་ཁང་པ་འདི་ཚོ་གིས་བསྐོར་བསྡད་པ་བྲྀ་ཏ། ཀ་བྲྀ་ཏ་ན་ག་རི་བྲྀ་ཏ་པུ་རི་དགོངས་དག་པུ་རི་པུ་རི་པུ་རི་བྲྀ་ཏ། ད་མོ་ཚིག་རེད་དོ་ཡ། ཧེ་མ་ཧར་མེ་གྲྀ་ཧེ་བྲྀ་ཏ་པུ་རི་པྲ་བྷ་ཝ་ཏི་ནཱ་མ་ཨསྟི། ད་འདི་ག་རེ་དང་གཅིག་པ་ག་རེ་འགྲོ་ཡོད་ལབ་ན། འདི་ཁང་བཟང་འདི་ཨ་ནི་གྲོང་ཁྱེར་འདི་སུའི་གྲོང་ཁྱེར་རེད་ལབ་ན། པུଣ୍ୟ་ཀརྨ་ནཱམ། བསོད་ནམས་ཀྱི་ལས་དང་ལྡན་མཁན། བསོད་ནམས་ཡོད་མཁན་གྱི་མི་ལ། པུଣ୍ୟ་ཀརྨ་ནཱམ་པུ་རི་ཨསྟི། འདི་རྣམ་དབྱེ་དྲུག་པ་གི་མང་ཚིག་རེད་དོ་ཡ། ད་འདི་ག་རེ་དང་གཅིག་པ་དཔེར་ན། འདི་ག་རེ་དང་གཅིག་པ་རེད་ན་དཔེར་ན་ནམ་མཁའ་ནང་བཞིན། ནམ་མཁའ་ནང་བཞིན་ད་དེ་ག་ཟིག་གི་དཔེ་བཀྲག་མདངས་དང་ལྡན་པ། ནམ་མཁའ་འདི་ད་ནམ་མཁའ་ལ་ག་རེ་ཡོད་རེད། འོད་ཟེར་དཔེར་ན་སྐར་མ་ལ་སོགས་པ་ཡོད་རེད། ནམ་མཁའ་ལ་ད་འདི་ནང་བཞིན་ད་གཞལ་མེད་ཁང་དེ་ཚོ་ཡོད་རེད། ད་འདི་ཡིན་ཙང་ནམ་མཁའ་ནང་བཞིན་ད་མདོར་ན་ས་གཞི་འདི་ནམ་མཁའ་ནང་བཞིན་ས་གཞི་རྒྱ་ཆེན་པོ་དཔེ་བཀྲག་མདངས་དང་ལྡན་པ་གཟི་བརྗིད་དང་ལྡན་པ་ཞིག་ཡོད་རེད་ལབ་ཡ་གི་དོན་དག་རེད་དོ་ཡ། པུ་རི་པྲ་བྷ་ཝ་ཏི། གྲོང་ཁྱེར་འདི་ད་འདི་ལ་པྲ་བྷ་ཝ་ཏི་པྲ་བྷ་ཝ་ཏི་ཚིག་གཉིས་བེད་སྤྱོད་བཏང་རེད། ད་འདི་ཡང་བསྐྱར་ད་འདི་ད་ཟུང་ལྡན་འདྲ་བོ་ཆགས་པ་ར། ཕལ་ཆེར་ཟུང་ལྡན་འདི་བར་ཆད་པའི་ཟུང་ལྡན་ཡིན་པ་གང་ཞིག་ལ་ཨ་ནི་བར་ལ་གནས་པའི་གི་ཟུང་ལྡན། བར་དུ་ཡོད་པའི་ཟུང་ལྡན། རྐང་པ་དང་པོ་དང་རྐང་པ་གསུམ་པ་ལ་ཡོད་པའི་གི་བར་དུ་ཆད་པའི་ཟུང་ལྡན། अस्ति प्रभावती नाम हेमा हर्म्य गृहैः वृता पुरी प्रभावती इव། प्रभावती इव། प्रभावती इव། प्रभा་ལབ་ན་འོད་ལ་གོ་གི་རེད། བ་ཏི་ལབ་ན་ལྡན་པ། བ་ཏི་ག་རེ་བྱས་འཇུག་རེད། པུ་རི་འདི་མོ་ཚིག་ར། དེ་ནས་པྲ་བྷ་བ་ཏི་འོད་དང་ལྡན་པའི་གི་གྲོང་ཁྱེར་འདི་ག་རེ་ནང་བཞིན་ཡོད་རེད། དེའུ་ཨི་བ། དེའུ་ལབ་ན་ནམ་མཁའ་ལ་གོ་གི་རེད། ནམ་མཁའ་ནང་བཞིན། ད་ནམ་མཁའ་འདི་ནམ་མཁའ་ལ་ག་རེ་ཡོད་རེད། ནམ་མཁའ་ལ་ད་ཨ་ནི་སྐར་མ་དང་གཅིག་ནམ་མཁའ་ལ་ད་ནམ་མཁའ་ལ་འཕུར་དེ་འཕུར་མཁན་གྱི་འཕུར་ནས་དེ་གཞལ་མེད་ཁང་། ད་ནམ་རྒྱུན་བི་མ་ན་བི་མ་ན་འདི་ང་ཚོ་དེང་སང་གནམ་གྲུ་ལ་བི་མ་ན་ལབ་ཀྱི་རེད། ད་བི་མ་ན་ལབ་ཀྱི་ཚིག་དེ་ད་རྒྱ་གར་ལ་སྔ་མ་ནས་ཡོད་རེད། ད་དངོས་གནས་ཡོད་མེད་འདི་ཧ་གོ་མ་རེད་ཡ། ད་དེ་བོད་སྐད་ལ་ད་བོད་སྐད་ལ་གཞལ་ཡས་ཁང་བསྒྱུར་ཡོད་རེད། ག་ལ་ན་ད་བོད་སྐད་ཀྱི་འགྱུར་དེ་ཡང་བསྐྱར་བོད་སྐད་ཀྱི་འགྱུར་དེ་ཡང་བསྐྱར་ཚིག་ལ་ལྟ་དགོས་རེད་ཡང་། མ་ན་དེ་གཞལ་བའི་དོན་དག་ར། དཔེར་ན་པྲ་མ་ན་ཚད་མ་འཇལ་བའི་དོན་དག་རེད། རབ་ཏུ་འཇལ་བས་ན་ཚད་མ། མ་ན་དེའི་དོན་དག་གཞལ་བ་རེད། ཨ་ནི་བི་དེ་དགག་སྒྲ་རེད། འདི་ཡིན་ཙང་གཞལ་མེད་ལབ་རེད། ད་དེ་གང་ཡིན་པ་ཧ་གོ་གི་མེད་པ་ཡིན་ཙང་ཁང་དེ་བོད་སྐད་ལ་ཡང་འཐད་པ་ཆགས་རེད། ད་འདི་འདྲའི་བོད་སྐད་ལ་ག་རེ་ལབ་ན་འགྱུར་གྱི་བོད་སྐད་འགྱུར་ལ་ཁྱད་ཆོས་ཅི་ག་ལབ་ན་ང་ཚོ་གི་གོ་བ་གཙང་མ་མེད་ས་ལ་ད་འདི་ལ་ནི་དཔེར་ན་དཔེ་མཚོན་ཞིག་ཞུས་པ་ཡིན་ན། མཉན་བྱའི་རྣ་བ་འདྲ་བོ་ལབ་ན། དངོས་གནས་མཉན་བྱའི་རྣ་བ་འདི་ལབ་དགོས་ཡ་ཁོ་ན་ཡོད་མ་རེད། མཉན་བྱ་ལབ་ན་རྣ་བའི་གི་མིང་རེད་བ། འདི་ཡིན་ཙང་དཔེར་ན་ལེགས་སྦྱར་ལ་ཤྲོ་ཏྲ་ཡོད་ཙམ་པ་ལ་ཤྲོ་ཏྲ་ལབ་ཙམ་པ་མཉན་བྱ་རེད། མཉན་བྱེད་གོ་ད་མཉན་བྱེད་འདི་རྣ་བ་ལ་གོ་བ་ཡིན་ཙང་མཉན་བྱའི་རྣ་བ་ལབ་དགོས་ཡ་ཡོད་མ་རེད། ཡིན་ན་ད་བོད་སྐད་ལ་འདི་ཡོངས་གྲགས་ག་རེ་ཆགས་ཀྱི་ཡོད་ལབ་ན་ད་མཉན་བྱེད་འདི་རྣ་བ་ཡིན་པ་ཧ་གོ་ཕྱིར་མཉན་བྱའི་རྣ་བ་ལ་བྲིས་ཀྱི་ལུགས་སྲོལ་ཡོད་རེད། འདི་འགྱུར་འདི་འདི་འདྲའི་གི་འགྱུར་འདི་ག་བ་ལ་ཡོད་རེད་ལབ་ན་དཔེར་ན། སངས་རྒྱས་ཀྱི་སྤྱོད་པ། སངས་རྒྱས་ཀྱི་སྤྱོད་པ་གི་འགྱུར་དེ་ཡང་ཐུན་མོང་མིན་པ་ཞིག་ཆགས། ག་ལབ་ན་ད་སྙན་ངག་ཡིན་ཙམ་པ་ཚིག་སྡེབ་སྦྱོར་མང་ཚིག་དཔེ་མང་པོ་བེད་སྤྱོད་བཏང་ཙམ་པ་ལ་ལམ་སང་གོ་བདེ་པོ་ཡོད་མ་རེད། འདི་ཡིན་ཙང་ད་འདི་གི་མཚོན་པའི་འདི་གི་དོན་དག་མཚོན་པའི་གི་ཚིག་དཀྱིལ་མ་ལ་ཏོག་ཙམ་སྦྱར་རེད། ཕལ་ཆེར་འདི་ཡང་གཞལ་མེད་ཁང་གི་ཁང་འདི་ཡང་འདི་མ་གཏོགས་ཡང་བི་མ་ན་གི་རམ་འགྲོ་དེ་འདྲ་གང་ཡང་ཡོད་མ་རེད། འདི་ཁང་པ་འདི་ད་བཞག་དགོས་ཀྱི་རེད། ནམ་མཁའ་ལ་དེ་ནས་ནི་གནམ་གྲུ་ལ་སོགས་པ་གནམ་གྲུ་གི་ནམ་མཁའ་དེ་དཔེ་མཛེས་པོ་ཡོད་པ་ནང་བཞིན། པྲ་བྷ་བ་ཏི་ལ་ཡ་གི་ནི་གྲོང་ཁྱེར་འདི་ནི་གསེར་གྱི་ཁང་བཟང་དང་གསེར་གྱི་ཁང་པ་ལ་སོགས་པའི་བསྐོར་བསྡད་པ་ཞིག་བྱུང་རེད། ད་འདི་སྔ་མ་འགྱུར་འདི་ག་རེ་གསུངས་ཡོད་རེད། གསེར་གྱི་བ་གམ་གཞལ་ཡས་ཁང་། ཁང་པས་བསྐོར་བའི་གྲོང་ཁྱེར་ནི། འོད་ལྡན་ཞེས་བྱ་བསོད་ནམས་ལས། འོད་ལྡན་མཐོ་རིས་ལྟ་བུ་ཡོད། ད་འདི་བོད་སྐད་ལ་ད་ལྟ་ཧོབ་གང་ལ་བོད་སྐད་ནང་གི་ཚིག་ལས་ངོ་གདོང་ཚིག་གི་ངོ་གདོང་ལ་ལྟ་ནས་དོན་དག་འདི་འཛོམས་པ་ལ་དཔེ་ཁག་པོ་ཆགས་འདི་རེད། འདི་བསོད་ནམས་ལས་ལ་འདི་ལས་འདི་ག་བ་ལ་བཞེངས། ངས་ནི་གོ་ཚོད་ཀྱི་མི་འདུག་ར། ད་འདི་གོ་བདེ་པོ་ཡིན་ཚུལ་ད་ངེད་ཀྱིས་ད་ཡར་སྤོས་མ་ཡར་མ་སྤོས་རེད། བསོད་ནམས་ལས་ཅན་གྱི་གྲོང་ཁྱེར། ད་བསོད་ནམས་ལས་ཅན་གྲོང་ཁྱེར་ནི་དེ་ན་ཁྱད་པར་མི་འདུག་ད་བོད་སྐད་ཀྱི་རྣམ་དབྱེ་དྲུག་པ་གསུམ་པ་ཡིན་པས། ད་ག་ན་གྱི་གྲོང་ཁྱེར་ལ་འཛོམས་པ་ད་སྡེབ་སྦྱོར་ལ་སྡེབ་སྦྱོར་ཏོག་ཙམ་ཉམས་རོགས། ང་རང་གི་སྡེབ་སྦྱོར་ཉམས་རོགས་ཡ། ད་ང་ད་གོ་བ་སྐད་དུ་འཛོམས་པ་ལ་སྡེབ་སྦྱོར་ཉམས་ན་སྐྱོན་ཡོད་མ་རེད་བསམ་གྱི་འདུག་ར། ད་འདི་བསོད་ནམས་ལས་ཅན་གྲོང་ཁྱེར་ནི་ད་གི་ད་ཁྱད་པར་མི་འདུག་དེ་གསེར་གྱི་མགོ་ད་ཡ་ཀི་དེ་གི་ཆགས་འདུག་ཡ། འདི་ད་ང་རང་གི་ནོར་ར། གསེར་གྱི་བ་གམ་ཁང་པས་བསྐོར། ཧེ་མ་ཧར་མྱ་གྲྀ་ཧེ་བྲྀ་ཏ། འོད་ལྡན་ཞེས་བྱ་འོད་ལྡན་པ། གཞལ་ཡས་ཁང་གི་མཐོ་རིས་བཞིན། གཞལ་ཡས་ཁང་གི་མཐོ་རིས་འདི་དཔེ་མཛེས་པོ་ཡོད་པ་ནང་བཞིན་ཨ་ནི་གྲོང་ཁྱེར་ཨ་ནི་པྲ་བྷ་བ་ཏི་གྲོང་ཁྱེར་འོད་དང་ལྡན་པ་འདི་ཨ་ནི་གསེར་གྱི་ཁང་པ་དང་གསེར་གྱི་ཁང་ཚན་དང་ཁང་པ་གིས་ཡོངས་སུ་བསྐོར་བསྡད་པ་ཨ་ནི་འོད་དང་ལྡན་པ་ཞིག་བྱུང་བ་རེད་ལབ་ཡ་དོན་དག་རེད། ད་འདི་འཛོམས་པ་ད་བོད་སྐད་ལ་ཚིག་ཚང་མ་ཡོད་རེད། ད་ངེད་ཀྱིས་སྐབས་འགར་ད་དཔེ་ཧམ་པ་ང་ཧམ་པ་ཆེན་པོ་ཆགས་པ་འདྲ་ཆགས་ཀྱི་འདུག་ཁོང་ད་སྔོན་ན་འདི་རྩ་བ་ནས་ལབ་ཡ་ཡོད་མ་རེད། བོད་སྐད་ལ་འགྱུར་ལ་ཚིག་ཚང་མ་ཡོད་རེད། ད་དུང་ཡིན་ན་ང་ཚོ་གི་གོ་བ་དེ་སླེབས་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་ཏང་ཡིད་མ་ཆེས་ན་ད་སོ་སོ་གི་དཔེ་ཆ་ཀློག་ན་མ་གཏོགས་ཧ་གོ་ཡོད་མ་རེད། ད་ངས་ལབ་ན་ཡག་པོ་ཡོད་མ་རེད། ད་དཔེར་ན་བི་མ་ནམ། ད་ངས་བི་མ་ནམ་ལབ་ཀྱི་ཚིག་ད་འགྲེལ་བཤད་ད་ལྟ་དགོས་ར། ད་བི་མ་ནམ་ལབ་དེ་དངོས་གནས་ད་རྙིང་ཤོས་ཡི་གེ་ཡིག་ཆ་རྙིང་ཤོས་ལ་ལྟ་ནས་ད་དངོས་གནས་ནམ་མཁའ་ལ་འཕུར་ཡས་ཀྱི་ཁང་པ་རེད་འདུག་མི་འདུག་ལྟ་ག་འགྲོ་དགོས་ར་ཡ། ཏག་ཏག་འཆི་མེད་བཟོ་འདུག་ག་རེ་གསུངས་ཡོད་རེད། བི་མ་ནམ་བྱོ་མ་ཡ་ནམ་བྲིས་ཡོད་རེད། བི་མ་ནམ་བྱོ་མ་ཡ་ནམ། ལྷ་ཡི་ད་དེ་ལ་འཆི་མེད་མཛོད་ཀྱི་ད་སི་ཏུ་པཎ་ཆེན་གྱི་ཤན་སྦྱར་ནང་ལ་ག་རེ་གསུངས་ཡོད་རེད། ལྷ་ཡི་གནས་ཀྱི་ཁྱད་པར་ནམ་མཁའ་ལ་འགྲོ་བའི་ཁང་པའི་མིང་། བྱོ་མ་ཡ་ནམ་མཁའ་ཐེག་ཐེག་པ་བྲིས་ཡོད་རེད། ཡ་ན་འདི་ད་དེང་སང་ཡིན་ན་ང་ཚོ་ཡ་ན་དེ་ག་རེ་ན་བསྒྱུར་ཚུལ་ཡོད་རེད། ད་སྔ་མ་ནས་བོད་སྐད་ལ་ཡ་ན་འདི་ཐེག་པ་བསྒྱུར་ཡོད་རེད། དེ་ག་ན་བསྒྱུར་དེ་ག་ན་ཚིག་འདི། ད་འདི་བྱས་ན་ཁེ་བཟང་ག་རེ་ཡོད་ལབ་ན་ཁེ་བཟང་དང་གྱོང་གཉིས་ཀ་ཡོད་རེད། ཁེ་བཟང་དང་གྱོང་འདི་ད་ཡོད་ཡོད་པ་རེད། འདི་ཡིན་ན་ལེགས་སྦྱར་གྱི་ཚིག་འདི་གི་གོ་བ་ཚིག་འདི་ཡ་ན་ལ་འདི་བོད་སྐད་ལ་ཐེག་པ་ལབ་ནས་བསྒྱུར་ཡོད་པ་ནང་བཞིན་ང་ཚོས་ཀྱི་ད་ལེགས་སྦྱར་གྱི་ཚིག་ཡ་ན་ཡོད་ཚད་ཚང་མ་ལ་ད་ཐེག་པ་ལ་བསྒྱུར་ཐུབ་ཀྱི་རེད་པས་ཐུབ་ཀྱི་མ་རེད། འདི་རྦད་ཁོ་རང་ཅེ་ལེན་ཇི་ཞེ་པོ་ཅིག་རེད་ཡ། ད་ཡིན་ནའང་སྔ་མ་ལོ་ཙཱ་བ་དེ་ཚོ་གིས་ཚིག་ལ་ཡུ་ནི་ཕོམ་བཟོ་ཡ་ཡིན་ན་ད་བཟོ་དགོས་ཁེལ་གྱི་རེད་ཡ། ད་འདི་གི་འདི་འདྲའི་གི་འབད་བརྩོན་བྱས་ཡོད་རེད། བྱོ་མ་ཡ་ནམ་མཁའ་ཐེག་བྲིས་ཡོད་རེད། དེ་ནས་བི་མ་ནམ་གཞལ་མེད་ཁང་། ད་གཞལ་མེད་ཁང་གཞལ་ཡས་ཁང་ད་གཅིག་པ་རེད། དེ་ལ་གཞལ་ཡས་ཁང་བྲིས་འདུག་ཕལ་ཆེར། འདི་ལ་གཞལ་ཡས་ཁང་ཡས་དང་མས་དེ་གཅིག་པ་ར། ད་དེ་འདྲའི་གི་གྲོང་ཁྱེར་འདི་ད་གྲོང་ཁྱེར་འདི་ག་འདྲ་ཡོད་ལབ་ན། ད་འདི་ཚིག་གཅིག་འདི་འདོན་བྱ་ཡིན། विद्या धरवती सिद्ध गन्धर्व गण सेविता गां श्रिता शक्र नगरी सुकृतेन सतामिव। ད་གྲོང་ཁྱེར་འདི་ཧ་ལམ་མ་གཏོགས་ད་ག་རེ་ཡོད་རེད་ལབ་ན། ཨ་ནི་ལྷ་ཡི་གྲོང་ཁྱེར་འདི་ཨ་ནི་འཇིག་རྟེན་གྱི་ཁམས་འདི་ལ་འཕོ་བ་དང་གཅིག་པ་རེད། ད་དོན་དག་འདི་འདི་རེད། ད་འདི་ལ་ད་ག་འདྲ་འགྲོ་གསུངས་ཡོད་ལབ་ན། བིདྱ་དྷ་ར་ཝ་ཏི། འདི་ནང་ལ་སོ་སོ་ལྡན་པ་སོ་སོ་ལྡན་ཡོད་རེད། རིག་པ་འཛིན་པ་དང་ལྡན་པ་རེད་གྲོང་ཁྱེར་འདི། བིདྱ་དྷ་ར་ཝ་ཏི། དེ་ནང་བཞིན་སིདྡྷ་གྲུབ་པ་དང་། གནྡྷར་བ་ནི་དྲི་ཟ་དང་། ག་ན་ཚོགས། གྲུབ་པ་དང་ནི་དྲི་ཟ། གྲུབ་པ་དང་དྲི་ཟ། དྲི་ཟ་གི་ཚོགས་ཀྱིས་བསྟེན་པ་སེ་བི་ཏ། ད་སེ་བི་ཏ་ལབ་ཡ་གི་ཚིག་འདི་ལ་ད་ངེད་ཀྱིས་ག་ལབ་ན་ད་ལེགས་སྦྱར་གྱི་ཚིག་སེ་བ་ཡོད་ན་ད་བོད་སྐད་ལ་བསྟེན་བྲིས་ཀྱི་རེད། བསྟེན་འདི་ད་ཡིན་གཅིག་མིན་གཅིག་ད་ལྗང་པོ་བྲིས་དགོས་རེད་ད་འདི། ད་འདི་ལ་རིག་པ་བཏང་ས་ཁོ་རང་ཡོད་མ་རེད། རིག་པ་བཏང་ནས་དེ་སྐབས་རེ་དེ་ལྗང་པོ་བཅོ་ཡ་འདྲ་བོ་དང་། སྐབས་རེ་ས་སྒོ་དེ་ར་སྒོ་བཟོ་བྱ་ཡ་འདྲ་བོ་ད་དེ་འདྲའི་རྩ་བ་ནས་བྱས་ཡ་ཡོད་མ་རེད། ང་ཚོ་ད་དེ་འདྲའི་དཔེ་མང་ཤོས་ཡོད་རེད། འདི་ཡིན་ཙང་འདི་ངས་ཞུ་གི་ཡོད་ར། དམིགས་བསལ་གྱིས་ད་ང་ཚོ་ད་དཔེ་ཆ་ལ་ལྟ་ཙམ་པ་ད་ཚིག་ལ་དེ་འདྲའི་དཔེ་མང་ཤོས་ཡོད་རེད། སྔོན་ཆད་ད་དེ་འདྲའི་དཔེ་མང་བྱུང་ཡོད་རེད། ལེགས་སྦྱར་ལ་སེ་བི་ཏ་ཡོད་ན་ད་བོད་སྐད་ལ་བསྟེན་བྲིས་པས་ཁྱབ་ས་རེད། དཔེར་ན་བླ་མ་བསྟེན་པ་ལབ་སྐབས་སུ། བླ་མ་བསྟེན་པ་དེ་བོང་ང་ས་དང་བསྟེན་བྲིས་ར་ཡ། ལམ་སང་ལེགས་སྦྱར་དང་འདི་ལ་ལྟ་ཙམ་པ་ལ་གུ་རུ་སེ་བ་དཔེ་སྟབས་བདེ་པོ་ཡོད་རེད། བླ་མ་བསྟེན་པ། དེ་ཡང་དཔེར་ན་འཕྲོད་བསྟེན་སེ་བ། དཔེར་ན་སྨན་བསྟེན་པ། ཨོ་ཤ་ད་སེ་བ་ནམ་བྲིས་རེད། འདི་འདྲས་ཀྱི་ད་ཁྱད་པར་ཆེན་པོ་ཡོད་རེད། ད་འདི་ལ་ང་ཚོས་ཀྱི་བོད་སྐད་ཀྱི་རིག་པ་བཏང་ནས་ཞེ་དྲག་ཞིག་བཅོ་ཐུབ་ཡ་ཡོད་མ་རེད། ད་དུང་རིག་པ་མང་པོ་བཏང་ཡོད་རེད། རིག་པ་གཅིག་ངས་ག་རེ་བཏང་གི་ལབ་ན། བཀའ་འགྱུར་བསྟན་འགྱུར་གྱི་བྱ་ཚིག་ལ་སམ་སྐྲྀཏ་ཀྱི་རིག་པ་གི་ངོས་ནས་ལྟ་དགོས་རེད། སམ་སྐྲྀཏ་ཀྱི་ཚིག་ལ་གཞི་བྱས་ནས་བོད་སྐད་ལ་སྔ་མ་ག་འདྲ་བསྒྱུར་བྱ། འདི་འདྲས་འདི་མ་བྱས་ན་ང་ཚོས་ཀྱི་དེ་ནས་བཀའ་འགྱུར་བསྟན་འགྱུར་ནང་ལ་ང་ཚོས་ཀྱི་ད་ལྟ་གི་དུས་གསུམ་གྱི་འགྲོ་སྟངས་དཔེ་ཁོ་ན་དཔེ་དཀའ་ལས་ཁག་པོ་དེ་འདྲས་ཆགས་ཡ་གི་ཉེན་ཁ་ཆགས་བསྡད་ཡོད་རེད། འདི་ད་ང་ཚོས་ཀྱི་མ་གཏོགས་བྱེད་མ་ཐུབ་པ་ཞིག་རེད། ལེགས། བིདྱ་དྷ་ར་ཝ་ཏི་སིདྡྷ་གནྡྷར་བ་ག་ན་སེ་བི་ཏ་གམ་ཤྲི་ཏ། གམ་ད་འདི་ལ་གམ་ལབ་ཚིག་འདི་བེད་སྤྱོད་བཏང་རེད། གམ་ལབ་ཚིག་འདི་བེད་སྤྱོད་བཏང་བ་དེ་ག་རང་གིས་ནི་སློབ་དཔོན་རྒྱལ་བའི་དབང་པོ་འདི་གིས་ནི་ཚིག་ལ་དཔེ་མཁས་པ་ཡིན་པ་དང་ཚུལ་སྟོན་དགོས་ར། འདི་ཚིག་འདི་ནས་འདི་ཚིག་ནས་ཚུར་ནས་ད་ང་ཚོ་གི་སྙན་ངག་དང་ཚུལ་ཚང་མ་ལ་གམ་ལབ་ཚིག་འདི་བེད་སྤྱོད་བཏང་ཡ་ལ་དཔེ་བེད་སྤྱོད་འབད་བརྩོན་བྱས་ཡོད་རེད། དཔེར་ན་ཀཱ་ལི་དཱ་སི་བེད་སྤྱོད་བཏང་ཡོད་ལ། ད་ཀཱ་ལི་དཱ་སི་འདི་ངས་ཞིབ་འཇུག་ཚང་མ་ད་རེ་ཕ་རེན་སི་ཚང་མ་ལྟ་ཡ་རག་མ་སོང་། དེ་ངེད་ཀྱིས་ད་ང་རང་ད་ལྟ་བུདྡྷ་ཙ་རི་ཏ་ལ་སོགས་པ་ཀློག་ཀྱི་ཡོད་པ་ཡིན་ཙང་བུདྡྷ་ཙ་རི་ཏ་ནང་ལ་ཚིག་ག་རེ་བེད་སྤྱོད་བཏང་ཡོད་པ། དེ་ནས་སྙན་ངག་མེ་ལོང་ནང་ལ་ཚིག་འདི་ག་འདྲ་བེད་སྤྱོད་བཏང་འདི་ངས་བྲིས་བཞག་ཡོད། གམ་ཤྲི་ཏ་འདི་ཨ་ནི་ས་ལ་བརྟེན་པ་དང་གཅིག་པ་ཆགས་རེད། ག་རེ་འདི་ས་ལ་བརྟེན་པ་རེད། ཤ་ཀྲ་ན་ག་རི། བརྒྱ་བྱིན་གྱི་གྲོང་ཁྱེར་འདི། བརྒྱ་བྱིན་གྱི་གྲོང་ཁྱེར་འདི་གམ་ཤྲི་ཏ་ས་ལ་བརྟེན་པ་དང་གཅིག་པ་རེད། འདི་ག་རེ་བྱས་ནས་བྱུང་རེད་ལབ་ན། སུ་ཀྲྀ་ཏེ་ན་ས་དམ་ཨི་བ། སུ་ཀྲྀ་ཏེ་ན་ལེགས་བྱས། ད་དཔེར་ན་ད་གིན་ད་ལྟ་ངས་ཞུས་པ་རེད། བོད་སྐད་ཀྱི་དུས་གསུམ་འདི་ལེགས་སྦྱར་ལ་བསམ་བློ་བཏང་དགོས་ཆགས་བསྡད་ཡོད་རེད། ད་ལེགས་སྦྱར་ལ་ག་རེ་བྲིས་ཡོད་རེད། སུ་ཀྲྀ་ཏ་ལབ་ཡ་གི་ཚིག་འདི་ཡོད་ར། སུ་ཀྲྀ་ཏ་འདི་ལ་ཀྲྀ་ཏ་འདི་ཁོ་འདས་པའི་གི་དོན་དག་ཡོད་རེད། འདི་ཡིན་ཙང་ད་བོད་སྐད་ལ་ད་ལེགས་བྱས་ལབ་ནས་ད་བྱས་རང་བྲིས་དགོས་རེད། དཔེར་ན་ང་ཚོ་གི་དགེ་བ་ལ་མིང་གི་རྣམ་གྲངས་ལེགས་བྱས་བྲིས་སྐབས་སུ་ལེགས་བྱས་དང་ལེགས་བྱ་དང་འདི་འདྲ་མི་འདྲ་བསམ་བློ་བཏང་ཡ་ཡོད་མ་རེད། ཕར་ལེགས་སྦྱར་གྱི་སྐད་དོད་གང་ཡིན་པ་འདི་ནང་བཞིན་བསྒྱུར་ཡ་རེད་མ་གཞི་འདི་འདྲ་བསམ་བློ་བཏང་ཡ་ཡོད་མ་རེད། ལེགས་པ་རྣམས་ཀྱིས་ལེགས་བྱས་པའི། ལེགས་པ་རྣམས་ཀྱིས་ལེགས་བྱས་པ་ནི་རིག་འཛིན་དང་ལྡན་གྲུབ་པ་དང་། དྲི་ཟའི་ཚོགས་ཀྱིས་རབ་ཏུ་བསྟེན། གྲོང་ཁྱེར་བརྒྱ་བྱིན་གྲོང་ཁྱེར་སར་གཤེགས་འདྲ། ད་ནམ་རྒྱུན་ཤྲི་ཏ་དེ་བོད་སྐད་ལ་གཤེགས་པ་བྲིས་ཀྱི་ཡོད་མ་རེད། ད་ཡིན་ཙང་ངེད་ཀྱིས་གཤེགས་པ་ལ་དམར་རྟགས་བརྒྱབ་ཡོད་རེད། དམར་རྟགས་བརྒྱབ་ས་ལ་ཚང་མ་ད་ཏོག་ཙམ་ད་ང་རང་གིས་ད་མོས་མཐུན་མེད་པ་འདྲ་བོ་ཞིག་རེད། ད་གམ་འདི་ད་ག་རེ་ལ་གོ་དགོས་རེད། ཨ་ནི་གོ་གི་རྣམ་དབྱེ་གཉིས་པ། གའོ་ག་འོ་ག་བ་གམ་ག་འོ་ག་ག་བ་གོ་བེམ་གོ་བི། ད་འདི་སབ་ཏུ་སྐྱོ་དགོས་རེད། ད་གོ་དེ་འཇུག་པ། ད་གོ་སྒྲ་འཇུག་པ། གོ་སྒྲ་འཇུག་པ་དེ་གོ་གི་འཇུག་པ་དེ་འདི་སྙན་ངག་ནང་ལ་དཔེ་གལ་ཆེན་པོ་བསམ་བློ་བཏང་ནས་བེད་སྤྱོད་བཏང་གི་རེད། དཔེར་ན་གོ་གི་འཇུག་པ་དེ་ད་ནམ་རྒྱུན་ང་ཚོ་གི་གོ་སྒྲའི་འཇུག་པ་9། གོ་སྒྲའི་འཇུག་པ་10་གསུངས་ར་ཡ། དཔེར་ན་ད་འཆི་མེད་མཛོད་ནང་ལ། འདི་ངེད་ཀྱིས་གང་ཐུབ་ཐུབ་ད་འགྲིག་པ་དེ་འགྲིག་པ་རང་བཞག་ཡོད། མ་འགྲིག་པ་དེ་མ་འགྲིག་པ་བཞག་ཡོད་རེད། འདི་གི་ང་ཚོ་གི་ཡང་བསྐྱར་སློབ་སྦྱོང་ཡག་པོ་ཞིག་བྱས་ལ། ལེགས་སྦྱར་དང་བོད་སྐད་གཉིས་ཀར་ངེས་པར་དུ་ཤེས་བྱས་ནས་མ་བལྟས་ན་ང་ཚོ་གི་སློབ་སྦྱོང་འདི་ར་ཡ་ཡག་པོ་རྩ་བ་ནས་ཆགས་ཀྱི་ཡོད་མ་རེད་ད། སོརྒེ་ཤུ་པ་ཤུ་ཝཱཀ་བཛྲ་དིང་ནེ་ཏྲ་གྲྀ་ཎི་བྷུ་ཇ་ལེ་ལཀྵ་དྲིཤྚ་སྟྲི་ཡམ་པུང་སི་གའུ་ལབ་འདི་ད་བོད་སྐད་ལ་ག་རེ་བྲིས་རེད། མཐོ་རིས་ཕྱུག་དང་ངག་དང་ནི། རྡོ་རྗེ་མཆོག་དང་མིག་དང་ནི། འོད་ཟེར་ས་དང་ཕྱུགས་རྣམས་ལ། མཚན་ཉིད་ལྟ་ཞིང་ཕོ་མོ་གའུ་བྲིས་ར་ཡ། ད་གའུ་ལབ་ཡ་གི་ཚིག་འདི་གོ་བ་མང་པོ་ཞིག་ཡོད་རེད། ད་འདི་ལ་འགྱུར་ནོར་བ་དེ་ལམ་སང་ཧ་གོ་རེད། ག་རེ་བྱས་ནས་ཧ་གོ་ལབ་ན་ད་ཕྱུག་ཕྱུག་ཐེངས་མ་གཉིས་སླེབས་སོང་ཡ། མཐོ་རིས་ཕྱུག་དང་ངག་དང་ནི། རྡོ་རྗེ་མཆོག་དང་མིག་དང་ནི། འོད་ཟེར་ས་དང་ཕྱུགས་རྣམས་ལ། ཕྱུག་ཕྱུག་གཉིས་སླེབས་རེད། ད་ལེགས་སྦྱར་ལ་ཡར་ལྟ་ཙམ་པ་ལ་སོརྒ་ཨི་ཤུ་པ་ཤུ་ལབ་ནས་མར་འགྲོ་དགོས་ར། འདི་གོ་སྒྲ་འཇུག་པ་སྟོན་ནས་མཉམ་དུ་གོ་སྒྲ་འཇུག་པ་བཙལ་ཙམ་པ་ད་འཆི་མེད་མཛོད་ལ་ག་འདྲ་ཡོད་ཤག་འདི་ལྟ་ག་འགྲོ་རེད། ལྟ་ག་འགྲོ་ཙམ་པ་ཡང་བསྐྱར་ཕ་གི་ལ་ད་ང་ཚོ་གི་འགྱུར་ལ་ཏག་ཏག་མ་བསྡད་པ་དེ་ཧ་གོ་རེད། ད་འདི་ནང་བཞིན་ད་འདི་ལ་སི་ཏུ་གིས་ག་རེ་གསུངས་ཀྱི་རེད། མཐོ་རིས་ཕྱུག་ངག་རྡོ་རྗེ་མཆོག་མིག་འོད་ས་གཞི་ཆུ་རྣམས་ལ། གའུ་ནི་ཕོ་མོ་མཚོན་ཆར་ལྟོས་ཡོད་རེད། ད་དུང་ཡིན་ན་འདི་ལ་ཨི་ཤུ་དེ་ཆེ་ཡོད་རེད། ད་ནམ་རྒྱུན་ང་ཚོས་གོ་སྒྲ་འཇུག་པ་དེ་དཔེ་གལ་ཆེན་པོ་ཆགས་འདུག་ར། གོ་ལབ་ཡ་གི་ཚིག་འདི་ད་ཧ་མ་གོ་ན། གོ་ལབ་ཡ་ཚིག་འདི་ཧ་མ་གོ་ན། བེད་སྤྱོད་བཏང་མཁན་ཁོ་རང་གོ་ཆགས་ཀྱི་རེད། བ་ཕྱུགས་ཆགས་ཀྱི་རེད། འདི་ཡིན་ཙང་འདི་དཔེ་སྐད་གྲགས་ཆེན་པོ་རེད། འདི་ཡིན་ཙང་ད་འདི་ལ་སྙན་ངག་མཁན་ཚང་མ་གིས་མགོ་ལ་ཚིག་འདི་བེད་སྤྱོད་བཏང་གི་རེད། ད་ཁོ་རང་བ་ཕྱུགས་མ་ཡིན་པ་སྟོན་ཡ་ཆེད་དུ། མགོ་སྒྲའི་འཇུག་པ་རྣམ་པ་དུ་མ་ལ་འཇུག་པ་ར། འདི་ཞིབ་མོ་རྣམ་ཐར་ལ་གསུངས་ཡོད་ར་ཡ། ནགས་མཆོག་དང་ནི་ས་གཞི་དང་། འོད་ཟེར་རྡོ་རྗེ་ཕྱུགས་དང་མིག་ཆུ་དང་མཐོ་རིས་དགུ་རྣམས་ལ། མཁས་པས་མགོ་སྒྲ་ངེས་པར་ངེས་བཟུང་བྱ། ད་སྙན་ངག་མེ་ལོང་ལ་ག་རེ་གསུངས་ཡོད་རེད། གའུ་ཀ་མ་དུ་ག་སམ་ཡག་པྲ་ཡུཀ་ཏ་སྨ་ར་ཡ་ཏེ་བུ་དྷ་ཡི། དུཤ་པྲ་ཡུཀ་ཏ་པུ་ནར་གོ་ཏམ་པྲ་ཡུཀ་ཏུ་ས་ཡི་བ་སམ་ཤ་ཏེ། གའུ། ད་གའུ་གའུ་ལ་ཚིག་ཁོ་རང་ཐེངས་མ་གཉིས་བེད་སྤྱོད་བཏང་ཡོད་རེད་ད། གཅིག་འདི་ནགས་ལ་གོ་ཡ་རེད། གཅིག་འདི་ཨ་ནི་བ་ཕྱུགས་ལ་གོ་ཡ་རེད། ད་ནགས་འདི་ད་འདི་ལ་ད་བོད་སྐད་ལ་བསྒྱུར་དེ་ཡང་འདི་ཕལ་ཆེར་འདི་ཤོང་སྟོན་གྱི་འགྱུར་རེད། དང་པོ་འདི་ཤོང་སྟོན་འགྱུར་འདི་ད་ཡང་དེ་ཏག་ཏག་ཐེ་ཡོད་མ་རེད། ནགས་འདི་ཐེངས་མ་གཉིས་བྲིས་ཡོད་ར། མཁས་པས་ཡང་དག་རབ་སྦྱར་བའི། ངག་ནི་ངག་གི་འདོད་འཇོར་ཤེས། དངོས་གཞི་ངག་ནི་ངག་གི་འདོད་འཇོར་མ་ནི་འདོད་འཇོར་ཤེས་མ་ཡིན་པ་བྱས་ནས་ངག་ནི་འདོད་འཇོའི་བ་རུ་ཤེས། ད་ངས་ང་རང་གི་ཨིན་ཌི་འགྲོ་བྲིས་ནི་འདི་ལ་ངས་ཡང་ཁམས་འདྲེ་ནོ་ག་རེ་འདུག་བལྟ་འདུག་ཁམས་འདྲེ་དེ་ཡང་འདུག་ཡང་ཚང་མ་བལྟ་དགོས་ར། དེ་མ་གཏོགས་ཡང་སོ་སོ་ཡིན་མདོག་ཁ་པོ་བྲིས་ག་བྱས་ཡང་སོ་སོ་གི་སོ་སོ་ཡང་སོ་སོ་ད་ཐོབ་པ་ཆུང་དྲགས་ཡི་སྐྱོན་ཆགས་ཀྱི་ཆགས་ཡ་ཉེན་ཁ་ཡོད་ར། གའུ་ཀ་མ་དུ་ག་སམ་ཡག་པྲ་ཡུཀ་ཏ་སྨ་ར་ཡ་ཏེ་བུ་དྷ་ཡི། ད་གའུ་ངག་འདི་ད་གའུ་ལབ་ཡ་གི་ཚིག་འདི་ད་ངག་འདི་ནི་གལ་སྲིད་ཡང་དག་པར་སྦྱར་བ་ཡིན་ན་ནི་འདོད་འཇོ་གི་བ་ཡིན་པ་འདི་མཁས་པས་ཧ་གོ་རེད། གལ་སྲིད་ལེགས་པར་སྦྱར་བ་ཡིན་ན་དུཤ་པྲ་ཡུཀ་ཏ་ལེགས་པར་སྦྱར་ན་པུ་ནར་གོ་ཏམ་པྲ་ཡུཀ་ཏུ་སྦྱོར་མཁན་ཁོ་རང་མགོ་ཡིན་པ། སྦྱོར་མཁན་ཁོ་རང་ནི་བ་ཕྱུགས་ཡིན་པ་འདི་ཚིག་དེ་ག་རང་གིས་མ་མཚོན་གྱི་ཡོད་རེད་ལབ་ཡ་དེ་རེད། ད་འདི་ཡིན་དང་ཤོག་ད་ངེད་ཀྱིས་ད་ཁམས་འདྲེ་མ་བསྟན་ནས་ཁ་ཐུག་ད་འདི་ང་རང་གི་འགྲིག་པ་དེ་ཧ་གོ་ང་རང་གི་འགྲིག་པ་དེ་ཇ་སི་ཊི་ཕའི་བྱ་ཡ་ཆེད་དུ་ད་ངས་ཨིན་ཇི་གི་འགྱུར་ལ་ལྟ་རོགས་ཡ། ཨིན་ཇི་སྙན་ངག་མེ་ལོང་ཨིན་ཇི་ལ་བསྒྱུར་རོགས། འདི་ཨིན་ཇི་ལ་འདི་བཞག་ཡོད་རེད། ད་འདི་ད་དེ་ངག་ནི་འདོད་འཇོའི་བ་རུ་ཤེས་བྲིས་ཡོད་རེད། ད་དེ་ཏག་ཏག་ཁམས་འདྲེ་ལ་དེ་ང་བྲིས་བྱ། མཁས་པས་ཡང་དག་རབ་སྦྱར་བའི། ངག་ནི་འདོད་འཇོའི་བ་རུ་ཤེས། དེ་ཉིད་ངེས་པར་སྦྱར་ན་སླར། སྦྱོར་པོ་བ་ལང་ཉིད་བརྗོད་ཅེས། ད་མགོ་ལ་འདི་གོ་བ་མང་པོ་ཞིག་ཡོད་པའི་ནང་ནས་དཔེར་ན་ད་ལྟ་གམ་མགོ་གི་རྣམ་དབྱེ་གཉིས་པ་གམ་འདི་ནི་ས་གཞི་ལ་འཇུག་རོགས་ཡ། ད་འདི་ནང་བཞིན་ད་དཔེར་ན་སངས་རྒྱས་ཀྱི་སྤྱོད་པ་ནང་ལ་གམ་ལ་ཚིག་འདི་བེད་སྤྱོད་བཏང་ཡོད་རེད། ད་འདི་སྙན་ངག་དཔེ་ཡིན་མདོག་ཁ་པོ་ཡོད་རེད། ཏམ་ཏ་ཀུ་མ་རམ་པྲ་ཏི་བིཀྵ་མ་ན། སི་ཏྲི་ཡོ་བ་བུར་ག་མི་བ་གན་ཏུ་ཀ་མ། ཨུར་དྷོན་མུ་ཁ་སྤྱ་ཡི་ན་མུ་དིཀྵ་མ་ན། ན་ར་བ་བུར་དྷྱ་མི་བ་གན་ཏུ་ཀ་མ། ད་འདི་ལ་གམ་ལ་ཚིག་འདི་བེད་སྤྱོད་བཏང་རེད། འདི་རྣམ་དབྱེ་གཉིས་པ། ད་འདི་ལ་ག་རེ་གསུངས་ཡོད་ལབ་ན་ནི་སངས་རྒྱས་བཅོམ་ལྡན་འདས་ད་རྒྱལ་པོ་དོན་གྲུབ་འདི་ར། ནི་གྲོང་ཁྱེར་ལྟ་ག་ཕེབས་དུས་ཙམ་པ་ལ་ནི་དཔེ་ཁོ་རང་དཔེ་མཛེས་པོ་ཡོད་པ་ཡིན་ཙང་ནི་གྲོང་ཁྱེར་གྱི་ནི་ཁང་པ་ཆེན་པོ་དེ་ཚོ་ནས་བུ་མོ་གིས་མར་ལྟ་རེད། ས་ལ་ས་ལ་ས་ལ་ལྟ་རེད་བ་ཡ། གྲོང་ཁྱེར་གྱི་ས་ལ་ལྟ་དུས་ཙམ་པ་དེ་ནི་ག་འདྲ་རོ་བུ་མོ་ཚོ་ག་འདྲ་མཐོང་རེད་ལབ་ན་ནི་ཁོང་ཚོ་ཚང་མ་མར་ས་ལ་བབས་ས་ལ་འགྲོ་དགོས་ས་ལ་བབས་དགོས་བསམ་ཡ་གི་ནང་བཞིན་དེ་འདྲའི་གི་འདོད་པ་ནང་བཞིན་མཐོང་རེད། ད་བུ་མོ་ཚོ་མར་ནི་ལྟ་ཙམ་པ་ལ་ཡང་བུ་ཚོ་ཚང་མ་ཡར་ལྟ་ར་ཡ། དེ་ནི་ཡར་ལྷ་ཡུལ་ལ་འགྲོ་གི་ཡོད་པ་མཐོང་རེད། དེ་འདྲ་བྲིས་རེད། ཏམ་ཏ་ཀུ་མ་རམ་པྲ་ཏི་བིཀྵ་མ་ན། སི་ཏྲི་ཡོ་བ་བུར་ག་མི་བ་གན་ཏུ་ཀ་མ། ཨུར་དྷོན་མུ་ཁ་སྤྱ་ཡི་ནམ་ཨུ་དིཀྵ་མ་ན། ན་ར་བ་བུར་དྷྱ་མི་བ་གན་ཏུ་ཀ་མ། ད་དེ་ག་ན་བོད་སྐད་ལ་བསྒྱུར་རེད། གཞོན་ནུ་དེ་ལ་ལམ་དུ་རྣམ་པར་ལྟ་བ་ཡི། བུད་མེད་དེ་རྣམས་ས་ལ་འགྲོ་འདོད་ལྟར་མཛེས་ཤིང་། གྱེན་དུ་གདོང་ཕྱོགས་དེ་ལ་རབ་ཏུ་ལྟ་བ་ཡི། མི་རྣམས་གནམ་ལ་འགྲོ་བ་ལྟར་འདོད་བཞིན། ད་མི་རྣམས་གནམ་ལ་འགྲོ་བར་འདོད་བཞིན་མཛེས་པར་གྱུར། ད་འདི་ལ་གམ་ལབ་ཡ་གི་ཚིག་འདི་ད་བེད་སྤྱོད་བཏང་། ད་མདོར་ན་གམ་ལབ་ཡ་གི་ཚིག་འདི་ད་མཁས་པ་འདི་ཚོ་གིས་བེད་སྤྱོད་བཏང་ཡ་ལ་འདི་ག་ཟིག་གི་ད་དཔེ་འདི་ལ་ད་སྙན་ངག་གི་སྦྱོར་བ་ཕུན་སུམ་ཚོགས་པ་ཅིག་སྟོན་ཡ་ལ་གལ་ཆེན་པོ་ཆགས་ཀྱི་འདུག་ཡ། विद्या धरवती सिद्ध गन्धर्व गण सेविता गां श्रित शक्र नगरी सुकृतेन सतमिव। ད་འདི་ནང་བཞིན་ད་ང་ཚོ་གི་སྙན་ངག་གི་འདི་ཚང་མ་ད་ཚིག་ལ་འདི་འདྲ་བྱས་ནས་དཔྱད་པ་བྱས་ནས་འགྲོ་ཡ་མང་པོ་ཞིག་ཡོད་རེད། ད་ང་རང་གི་ད་དུས་ཚོད་དང་མཐུན་པའི་ངོས་ནས་ད་ག་ལ་ཏོག་ཙམ་ཏོག་ཙམ་ཀོ་བར་བྱས་ཀྱི་འབད་བརྩོན་བྱེད་མཁན་ཚང་མ་བྱས་ན་ནི་དེ་ནས་ཉི་མ་གཅིག་ལ་ཚིག་གཅིག་གཅིག་ཡང་ཚར་གྱི་མ་རེད། གཅིག་ད་ང་ཚོ་ཚང་མ་གིས་ད་སྙན་ངག་ཤེས་ཀྱི་ཡོད་པ་ཡིན་ཙང་འདི་འདྲ་བྱས་ནས་འགྲེལ་བཤད་བརྒྱབ་ན་དེ་ནས་ཁོ་འདི་ཁོ་འཚམ་པོ་ཡང་ཡོད་མ་རེད། ལགས་སོ། ཨ་ནི་དེ་རིང་དེ་ག་བཞག་ཡིན། ཐུགས་རྗེ་ཆེ།